དེང་སང་ང་ཚོ་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་ཟེར་བའི་དེབ་ཆུང་འདི་ཀློག་གི་ཡོད་རེད། དེབ་ཆུང་འདི་དམུ་དགེ་བསམ་གཏན་གྱིས་བརྩམས་པ་རེད། ཁོང་མདོ་སྨད་ཨ་ནི་ལ་བྱུང་བའི་དུས་རབས་20འི་སྨད་ཀྱི་མཁས་པ་ཆེན་པོ་ཞིག་རེད། ཁོང་གི་གསུང་རྩོམ་པོད་དྲུག་ཞིག་པར་བརྒྱབ་ཡོད་རེད། ལྷག་པར་བའི་མང་པོ་ཡོད་ཀྱི་རེད། དེ་དག་གི་ནང་ནས་ལོ་རྒྱུས་ཀྱི་དེབ་ཕྲེང་འདིའི་ནང་ལ་ཨ་ནི་དེ་རིང་གི་དེབ་འདི་རེད། ད་འདི་ཆ་ཚང་ཅིག་ང་ཚོ་ཚར་གཅིག་ཀློག་པ་ཡིན་ན། འདི་བརྒྱ་ཆ་100ཐམ་པ་ཤེས་ཐུབ་པ་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་དེབ་ཆུང་འདི་དེབ་ཆེན་པོ་གཅིག་གི་སྙིང་བསྡུས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་དུས་ཙམ་པ་ལ་ཨ་ནི་དེབ་ཆུང་འདི་ཆ་ཚང་ཤེས་པ་ལ། འདིའི་ལོ་རྒྱུས་རྒྱས་པ་དེ་ཆ་ཚང་ཀློག་དགོས་ཡ་ཆགས་བསྡད་ཡོད་རེད། ལོ་རྒྱུས་རྒྱས་པ་འདི་ཆ་ཚང་ཤེས་པ་ལ་དེ་དང་འབྲེལ་བའི་ལོ་རྒྱུས་གཞན་པ་དེ་གི་འདི་ཀློག་དགོས་ཡོད་རེད། དེ་དང་འབྲེལ་བའི་ལོ་རྒྱུས་གཞན་པ་ཀློག་པ་དང་མཉམ་དུ་ལ་ལོ་རྒྱུས་ནང་ཕན་ཚུན་གོ་བསྡུར་བྱེད་དང་མཚུངས་བསྡུར་བྱེད་དང་ཉམས་ཞིབ་བྱེད། ཨོ་འདི་འདྲའི་བྱས་བྱས་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་གོ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་བ་མ་གཏོགས་ཅིག་ལོ་རྒྱུས་སློབ་སྦྱོང་བྱེད་པའི་སྐབས་སུ་ཨང་རྩིས་ནང་བཞིན་ཨ་ནི་ཐེངས་མ་གཅིག་དོན་དག་ཧ་གོ་སོང་ན་ཆ་ཚང་ཧ་གོ་བ་འདྲ་བོ་དེ་འདྲ་མ་རེད། ཨང་རྩིས་འདྲ་བོ་དེ་འདྲ་ཡིན་ན། ཁྱད་མཚར་ཅིག་ལ་ག་རེ་སྦྱངས་པ་ཡིན་ནའི་སྦྱང་ཡས་དེ་རྡོག་རྡོག་ཏུ་ཧ་གོ་ཚར་བའི་གཞུག་དེ་ལ་ཁོ་ལ་འགྱུར་བ་དང་རྒྱ་ཆེ་ཆུང་ཞེ་དྲག་ཡོད་མ་རེད་བ། དཔེར་ན་སྡོམ་རྩིས་འདྲ་བོ་བྱས་ན་ཤེས་ན་ཤེས་ཚར་བ་རེད། ད་ག་རང་རེད། ཁྱེད་རང་ཤེས་ནའི་ད་ག་རང་རེད། འཛམ་བུ་གླིང་གི་ཚན་རིག་མཁས་ཤོས་དེ་ཤེས་ནའི་ད་ག་རང་རེད། ཁོ་གཉིས་ཀ་གཉིས་བསྡོམས་ན་བཞི་རེད་དེ་རེད། དེ་ལ་ང་བའི་སྤུ་གུ་གཅིག་གིས་བཞི་རེད་ལབ་ཀྱི་རེད། ཚན་རིག་པ་གཅིག་གིས་བཞི་ལབ་ཀྱི་རེད། ལོ་རྒྱུས་འདི་ཨ་ནི་འདི་ནང་མིང་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ལོ་རྒྱུས་རྒྱས་པ་དེ་ཚོ་གིས་མི་དེ་གི་ལོ་རྒྱུས་ཤེས་ཀྱི་རེད། ལོ་རྒྱུས་རྒྱས་པ་ཚོ་གིས་མི་དེ་གི་ལོ་རྒྱུས་དེ་ལོ་རྒྱུས་མི་མི་འདྲ་བྲིས་ཆོག་ཡོང་གི་རེད། ལོ་རྒྱུས་དེ་དུས་རབས་མི་འདྲ་བ་བྲིས་ཆོག་ཡོང་གི་རེད། ཨ་ནི་ཆོས་ལུགས་ཀྱི་ཐོག་ནས་ལྟ་སྟངས་ཡོང་གི་རེད། སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་ལྟ་ཡོང་མང་པོ་ཡོང་གི་རེད་བ། དེ་ཡིན་དུས་ལོ་རྒྱུས་ཟེར་མཁན་འདི་དངོས་གནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་དཔེ་མ་སྲིད་གཏིང་ཟབ་པོ་ཅིག་ཡིན་ས་རེད། དེ་རྩིས་གཞི་བྱས་པ་ཡིན་ན་ཡང་ལྟ་གྲུབ་དེ་ཚོ་ཁོ་རང་རྟོགས་མ་རྟོགས་མ་གཏོགས་ཅིག་རྟོགས་ན་གནད་འགག་ཅིག་རྟོགས་ན་ཚང་མ་གྲོལ་འགྲོ་འདུག་དེ་ནང་བཞིན་རིགས་ལམ་དེ་ཚོ་ལ་བཟོ་ཡས་ད་ག་རེད། རིགས་ལམ་ལོ་ཙཱ་གཅིག་ཤེས་སོང་ཚང་མ་གྲོལ་འགྲོ་གི་རེད། བརྡ་སྤྲོད་དེ་ཚོ་ཅིག་འདྲ་བོ་ཞིག་གནད་འགག་གཅིག་ཤེས་སོང་ཚང་མ་གྲོལ་འགྲོ་གི་རེད། འདི་ལོ་རྒྱུས་འདི་དཔེ་མ་སྲིད་པའི་དེ་དུས་ཚོད་རིང་པོ་ཞེ་པོ་ཞིག་རྒྱ་ཡ་ཆེན་པོ་ཅན་གནས་མི་འདྲ་མང་པོ་བྱས། ད་དུང་ལོ་ཆུང་དུ་དུས་བྱེད་པའི་སྐབས་སུ། ངེས་པར་དུ་སྐད་ཡིག་གཅིག་གི་ནང་ལ་མིན་པ་སྐད་ཡིག་གཉིས་ཀྱི་ནང་ལ་ངེས་པར་དུ་ལྷ་རབས་བྱུང་ན་གསུམ་ནང་ལ་བལྟ་དགོས་ཟེར་བ། དེའི་ནང་ནས་ལོ་རྒྱུས་འདི་སློབ་སྦྱོང་བྱེད་པའི་སྐབས་སུ་ལོ་རྒྱུས་ད་ག་རང་ལྟ་བ་ཙམ་དུ་མ་ཟད་དེའི་གཡས་གཡོན་གྱི་ཅིག་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ཁྱིམ་མཚེས་དང་དེའི་ལོ་རྒྱུས་ལྟ་ཡས། དེ་ཡང་ཨ་ནི་བོད་དུ་དུས་ཚོད་གཅིག་པ་ལ་དམིགས་བསལ་ལྟ་ཡས། དཔེར་ན་བོད་ལ་སྲོང་བཙན་སྒམ་པོ་བྱུང་སོང་ན། ལྟ་སྟངས་ལ་སྐོར་ད། ཨ་ནི་སྲོང་བཙན་སྒམ་པོ་བྱུང་མགོ་ཐོན་མ་ཐུབ་པ་བྱས། ཨོ་ད་དུས་རབས་བདུན་པའི་ནང་ལ་བོད་དུ་སྲོང་བཙན་སྒམ་པོ་ཚོ་བྱུང་ཤག་སྐབས་དེ་དུས་དུས་རབས་བདུན་པའི་ནང་རྒྱ་ནག་ག་རེ་བྱུང་འདུག་རྒྱ་གར་ལ་ག་རེ་བྱུང་འདུག་ལི་ཡུལ་ལ་ག་རེ་བྱུང་འདུག་སོག་ཡུལ་ལ་ག་རེ་བྱུང་འདུག་ཨོ་དེ་གི་དེ་ད་ལྟ་སྟངས་རོ་ཞིག་རེད་དེ་རེད་བ། ང་ཚོ་དེབ་ཆུང་གཅིག་ནང་ཚང་མ་ཚང་གི་མ་རེད་བ། དེ་ནི་གཅིག་སློབ་སྦྱོང་ཡག་པོ་བྱས་སོང་ན། ལམ་ཁ་དེ་མ་གཏོགས་གཅིག་རྙེད་ཡས་ཀྱི་རེ་བ་དེ་བྱེད་དགོས་ར། ལམ་ཁ་དེ་གཅིག་རྙེད་སོང་ན། ནི་ཕལ་ཆེ་བ་དེ་སོ་སོ་འགྲོ་མི་འགྲོ་ར་ལས་དགོས་ར། མོ་ཊ་གཏོང་སྟངས་ནང་བཞིན་རེད་དེ་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་དེ་ལོ་རྒྱུས་ཆུང་ཆུང་ཅིག་རེད། ཨ་ནི་ཁ་ཤས་དེབ་ཆུང་ཆུང་དེའི་ནང་ལ་ང་ཚོ་མ་གོ་བ་དེ་འདྲ་མང་པོ་ཡོང་གི་རེད། དཔེར་ན་ངས་འདུག་ཀློག་པའི་སྐབས་སུ་ལ། ད་ལྟ་ཤོད་དུ་ཐུབ་ཀྱི་མི་འདུག་སྟེ་ཕལ་ཆེར། བརྒྱ་ཆ་80ཞིག་ཤེས་ཡས་ཀྱི་རེ་བ་བྱེད་ཀྱི་ཡོད་རེད། ཁྱེད་རང་སློབ་སྦྱོང་བྱེད་པའི་སྐབས་སུ་ལས་སོ་སོ་སློབ་པའི་སྐབས་སུ་ངེས་པར་དུ་བརྒྱ་ཆ་40ཞིག་མཁྱེན་འདུག་ཁོ་བོད་ཡིག་ནང་བྲིས་ཡོད་རེད་བ། ང་ཚོ་མཉམ་དུ་གོ་བསྡུར་བྱེད་པའི་སྐབས་སུ་ལ་ཚིག་མི་འདྲ་བ་དེ་འདྲ་ཁ་ཤས་ལ་ཨ་ནི་སྣོན་པ་བྱུང་རྗེས་ཀློག་ཐུབ་བརྒྱ་ཆ་60ཞིག་ངེས་ཐུབ་པའི་གི་རེ་བ་ཡོད་རེད། ལོ་རྒྱུས་གཞན་པ་ཀློག་པའི་རྗེས་སུ་ཚུར་བལྟ་བའི་སྐབས་སུ་བརྒྱ་ཆ་80ཞིག་རྟོགས་དགོས་རེད་བ། ཉམས་ཞིབ་བྱས་པ་ཡིན་ན་ཨ་ནི་ཞིབ་པོ་ཞེ་པོ་ཡོང་གི་རེད་བ། འོ་འདུག་སེ་ཅིག་བསམ་བཏང་བ་ཡིན་ན། དེབ་གཅིག་སྦྱང་བའི་སྐབས་སུ་དེབ་མང་པོ་ལྟ་ཡག་གི་བསམ་བློ་ཟེར་ནས་མི་འདུག་བསམ་ཚུལ་ཟེར་ནས་མི་འདུག་ཐབས་ལམ་དེ་རྙེད་ཐུབ་པ་ཁོ་རེད། དེ་རེད་མ་གཏོགས་ཅིག་ཨ་ནི་དེབ་གཅིག་ཀློག་བྱས་དེ་ནི་ལོ་རྒྱུས་ཞེ་པོ་ཅིག་ངེས་ཀྱི་རེད་བསམ་པ་ཡིན་ན་གོ་ནོར་ཤོར་གྱི་ཡོད་རེད་བ། ཡིན་ནའི་དང་པོ་ཀློག་པའི་སྐབས་སུ་ལ་དེབ་ཆུང་ཀློག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། དེབ་ཆུང་ཀློག་པ་ཡིན་ན་ཨ་ནི་དེབ་ཆེན་པོ་ཀློག་ཡ་དེ་རྒྱུན་དུ་མ་སོང་ན་ཡག་པོ་ཆགས་ཐུབ་ཀྱི་ཟེར་བ། དང་པོ་ནས་དེབ་མཐུག་པོ་ཀློག་སོང་ན་སོ་སོ་ཀློག་ཡ་ཕར་བཞག་བྱས་ཨ་ནི་བས་དེ་ཡག་འདུག་ཟེར་གྱི་འདུན་པ་སྐོར་སྐྱེ་ཐུབ་ཀྱི་མི་འདུག་དེ་འདྲའི་དེབ་མཐུག་པོ་དེ་ངས་ག་པར་ཀློག་ཐུབ་ཀྱི་རེད་བསམ་བསམ་རེད། དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། དང་པོ་དངོས་གནས་དྲང་གནས་ཁག་པོ་རེད་ཟེར་བ། དེ་ནས་ག་ལེ་ག་ལེ་ཐུག་མ་ཐུག་སྐྱིད་པོ་སྐྱིད་པོ་ཡོད་མ་རེད། སྒྲུང་དེབ་གློག་བརྙན་དེ་གི་དེ་ནོ་ཝེལ་གློག་བརྙན་དེ་ཙམ་པ་ལ་གོམས་གཤིས་ཡག་པོ་ཡོང་བ་ཁོ་ཚོ་ཉི་མ་རེ་རེ་ལ་དེབ་རེ་རེ་ཀློག་དགོས་རེད་ཟེར་འདུག་གལ་སྲིད་དངོས་གནས་ཀློག་གི་ཡོད་ན་ལོ་གཅིག་ལ་300ཀློག་གི་འདུག་ད་ནང་བཞིན་དཔེ་ཆ་ཀློག་མཁན་དེ་ཚོ་ཡིན་ནའི་སློབ་སྦྱོང་བྱེད་མཁན་གཅིག་རིགས་གཅིག་ཡོད་རེད། ཡང་ཀློག་མཁན་གཅིག་ཡོད་རེད། མཆོད་གནས་དེ་ཚོ། མཆོད་གནས་དེ་ཚོ་ཀློག་རེད་ཟེར་བའི་ཉི་མ་རེ་ལ་ཁོ་ཚོས་པོ་ཏི་རེ་ཀློག་གི་འདུག་གོམས་ན་སླ་བ་མི་འདྲ་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་གི་འདུག་གོམས་སོང་ན་ཚང་མ་ལས་སླ་པོ་ཡིན་ས་རེད། ཡིན་ནའི་གོམས་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། རིགས་གཅིག་ལ་ཤུགས་མ་ཐུབ་ཀྱི་གོམས་ཐུབ་ཀྱི་ཡོད་རེད། ཡག་པོ་རེད། འགྲིག་དེ་རེད། ཡིན་ནའི། བཟང་ཕྱོགས་ཀྱི་དེ་ཚོ་ལ་ཤུགས་མ་ཐུབ་ཀྱི་གོམས་འདྲིས་འདི་དཀོན་པོ་ཞེ་པོ་ཅིག་ཡིན་ས་རེད་དོ། འབད་རྩོལ་ཅིག་མ་བྱས་པ་ཡིན་ན། དམིགས་བསལ་གྱི་བསམ་བློ་ཞིག་མ་བཏང་པ་ཡིན་ན། དངོས་གནས་ཁག་པོ་ཡོད་ས་རེད་བ། དེ་ཡིན་པ་སོང་ཙང་འབད་རྩོལ་བྱེད་དེ་དཔེ་གལ་ཆེན་པོ་རེད། ད་ཁ་སང་ང་ཚོས་སངས་རྒྱས་ཀྱི་མདོ་དཔེ་དེ། དུས་རབས་7པ་8པ་9པ་ནས་བཟུང་སྟེ་བཀའ་འགྱུར་མང་ཆེ་བ་ཅིག་ཨ་ནི་འདུག་སེ་བསྒྱུར་འདུག་ཨ། ད་དེ་ཚོ་ལོ་ཙཱ་བའི་མིང་རེད། བྲང་ཀ་མུ་ལ་ཀོ་ཤ་དང་གཉགས་ཛྙཱ་ན་གུ་པར། ང་ཚོས་ལོ་ཙཱ་བ་ག་དུས་ལབ་ཀྱི་འདུག་ནས་གསུང་རབ་ནང་ལ་དེ་བོད་པ་རེད་དེ། པཎྜི་ཏ་ག་དུས་ལབ་པ་ཡིན་ན་རྒྱ་གར་ཅིག་རེད་དེ། བྱས་ཙང་སྔ་མོའི་གི་ཕྱག་དཔེ་བསྒྱུར་བའི་སྐབས་སུ་ལ་བསྒྱུར་སྟངས་འདྲ་བོ་གི་ཐབས་ལམ་གཅིག་ག་རེ་ཟེར་ན། ལོ་ཙཱ་བ་དང་པཎྜི་གཉིས་མཉམ་དུ་བསྒྱུར་གྱི་རེད། ལོ་ཙཱ་བ་དང་པཎྜི་གཉིས་ལྷན་ཅིག་ཏུ་བསྒྱུར་གྱི་རེད། མཉམ་འབྲེལ་གྱི་ཐོག་ནས། in collaboration ཟེར་གྱི་རེད། ད་དེང་སང་སྐད་བཤད་པ་ཡིན་ན་མཉམ་འབྲེལ་གྱི་ཐོག་ནས། བྱས་ཙང་ལོ་ཙཱ་བ་དང་པཎྜི་ཏ་དེ་ཨ་ནི་ལོ་ཙཱ་བ་དེའི་ལས་ཀ་ག་རེ་ཟེར་ན། བོད་སྐད་ཐང་ཐང་ཡོད་པ་བྱས། གསུང་རབ་ལ་ཨ་ནི་མཁས་པ་ཡིན་པ་བྱས། པཎྜི་ཏའི་ལས་ཀ་ག་རེ་ཟེར་ན་གཞུང་རྩ་བ་དེ་དབྱིན་ཇི་ག་ས། སཾསྐྲྀཏ་ནང་ཡོད་རེད་བ། ཁོང་སཾསྐྲྀ་ཏ་ལ་མཁས་པ་བྱས། གཞུང་ལ་མཁས་པ་བྱས། བྱས་ད། སཾསྐྲྀ་ཏ་དང་གཞུང་ལ་མཁས་པ་ཡིན་ན་ཡང་བོད་སྐད་ཐོག་ལ་དཀའ་ངལ་འཕྲད་ཀྱི་རེད་བ། བོད་སྐད་ལ་མཁས་པ་ཡིན་ན་ཡང་སཾསྐྲྀ་ཏ་ལ་དཀའ་ངལ་འཕྲད་ཀྱི་རེད་བ། བྱས་ཙང་གཅིག་གིས་གཅིག་ལ་གྲོགས་བྱེད་རྒྱུ་དགོས། བྱས་ཙང་ལོ་ཙཱ་བ་དང་པཎྜི་ཏ་ཐུན་མོང་གི་བསྒྱུར། འདིའི་སྦྱིན་བདག་འདྲ་བོ་དེ། ཤུགས་ཆེ་འདྲ་བོ་དེ་རྒྱལ་པོ་གནང་དགོས། བྱས་ཙང་། ལས་ཀ་བརྩམས་པའི་སྐབས་སུ་ནས་གཞུང་བསྒྱུར་ཡས་ཀྱི་གདམ་ང་བྱེད་པའི་སྐབས་སུ་ནས་ཨ་ནི་དཔེ་དེ་བསམ་ཚུལ་ཟེར་ནས་མི་འདུག་དཔེ་དེ། གདམ་མ་ནོར་བ་ཞིག་གདམ་དགོས་རེད། གཞུང་སྟོང་ཕྲག་མང་པོའི་ནང་ནས་གདམ་ཡས་དེ་དཔེ་གལ་ཆེན་པོ་རེད། དེ་མེད་ན་ག་ཚོད་ག་ཚོད་བསྒྱུར་དགོས་རེད། གསུང་རབ་དེ་ཚོ་གྲངས་དང་མཐའ་མེད་གསུང་དགོས་རེད། དེ་འདྲ་ཡིན་པ་སོང་ཙང་སློབ་དཔོན་བཀའ་དྲིན་ཅན་ཟེར། དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་རྒྱལ་པོ་རང་གིས་འགན་འཁྱེར་བྱས། ད་དེ་དག་ནས་གཅིག་ང་ཚོ་ངོ་སྤྲོད་ག་རེ་བྱུང་ཟེར་ན་མདོ་སྡེ་ལས་བརྒྱ་པ་འདི་ལས་རྒྱུ་འབྲས་སྟོན་པའི་གི་མདོ་རེད། ཧ་ལས་པའི་ཡག་པོ་ཡོད་རེད། ཧ་ལས་པའི་གོ་བདེ་པོ་ཡོད་རེད། སྒྲུང་རྐྱང་རྐྱང་རེད་དེ། མདོ་སྡེ་གསེར་འོད་དམ་པ་ཟེར། ཀྲི་ཡ་དང་སྨན་དཔྱད་སུ་བསྒྱུར་ཟེར། རྒྱལ་པོས་དེ་དག་བཞུགས་པའི་ལྷ་ཁང་ལྔ་བཞེངས་ཟེར། ཆོས་དང་རིག་གནས་སྔར་བཞིན་དར་བར་མཛད། མངའ་ཐང་བླ་ལྷག་ཏུ་འཕེལ་ཏོ་ཞེས་ཁ་སང་བར་དུ་ཚར་བ་ཞིག་ད་དེ་རིང་ག་རེ་ཟེར་ན། དེའི་རྗེས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་ཟེར། ད་རྒྱལ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་སླེབས་རེད། ཁྲི་སྲོང་ལྡེ་བཙན་ཟེར་བ་འདི་བོད་ཀྱི་རྒྱལ་པོ་37པ་དེ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་དུ་གྲགས་པའི་ནང་ནས་གཉིས་པ་དེ་རེད། མཁན་སློབ་ཆོས་གསུམ་དུ་ནང་ནས་ཆོས་རྒྱལ་དེ་རེད། བོད་ཀྱི་རྒྱལ་པོ་37པ་རེད། ཨ་ནི་ཕྱི་ལོ་704ནས་ཨ་ནི་54བར་དུ་བཞུགས་འདུག་བ། དེ་ཚོ་དགུང་ལོ་50མ་གཏོགས་བཞུགས་ཡོད་མ་རེད། མཛད་རྗེས་བསམ་གྱིས་མི་ཁྱབ་པ་རེད། དགུང་ལོ་50མ་གཏོགས་བཞུགས་ཡོད་མ་རེད། དེ་ཚོ་འཛམ་བུ་གླིང་ནང་ལ་མི་དེ་ཚོ་སྐད་གྲགས་ཆེན་པོ་ཆགས་པའི་སྐབས་སུ་ལོ་20ནས་30བར་དུ་ཆགས་དགོས་ཀྱི་ཟེར། མཁས་པ་ཆགས་མཁན་ཡིན་ནའི་མཁས་ན་30ལ་མཁས་ཟེར། དེ་ནས་ཡང་ཨ་ནི་ཡིན་ནའི་དེ་ཚོ་ཐོར་འགྲོ་གི་རེད་བ། ཡིན་ནའི་ཞེ་པོ་ཞེ་པོ་ཅིག་ཡོང་ཡ་ཡོད་ས་མ་རེད། འོ་དེ་རེད། སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ལོ་50མ་གཏོགས་བཞུགས་མི་འདུག་ཨ། གཡུ་ཐོག་ཡོན་ཏན་སྒོ་མོ་སྔ་མ། རྒྱལ་པོའི་བླ་སྨན་པ་མཛད། ཀློག་དུས་ཙམ་པ་བླ་སྨན་པ་ལབ་པ་དང་བླ་སྨན་པ་གསུང་རྒྱུ་ཡོད་མ་རེད་ད། བླ་སྨན་པ་མཛད་ཟེར། བླ་སྨན་པ་ལབ་དུས་ཙམ་པ་ལ་ཚིག་ཁོ་རང་གོ་བ་བྱས་པས་ན་བླ་བླ་ཟེར་མཁན་དེ་གོང་མ་ཅིག་ཟེར་དགོས་རེད། དཔེར་ན་བླ་མེད་ལབ་པས་ན་བླ་ན་མེད་པ་ཟེར་དགོས། དེ་ཚོ་གོང་ན་མེད་པ། བླ་སྨན་པ་ཟེར་ཙམ་པ་མཐོ་པོ་གི་ད་རྒྱལ་པོ་དེ་མཐོ་པོ་རེད་ཟེར་བ། བྱས་ཙང་། གོང་མའི་གི། གོང་མ་རྒྱལ་པོའི་གི་ཨེམ་ཆི་ཡིན་པ་སོང་ཙང་བླ་སྨན་པ་ཟེར། རྒྱལ་པོ་གཅིག་པོ་ཡོང་གི་མ་རེད་བ། ཡང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཨེམ་ཆི་དེ་ཚོ་ལ་ང་ཚོ་ཞེ་ས་ཞུས་པའི་སྐབས་སུ་ལ་བླ་སྨན་པ་ཟེར་གི་འདུག་བ། བླ་སྨན་པ་མཛད་ཟེར། དེ་ཚོ་མཛད་ཟེར་བ་ངས། མཛད་པ་ལབ་པའི་སྐབས་སུ་མཛད་ལབ་པའི་སྐབས་སུ་ཁྱད་པར་ཡོད་རེད། མཛད་པ་ལབ་པའི་སྐབས་སུ་ལ་བརྡ་སྤྲོད་ཀྱི་ཐོག་ནས་བསམ་བཏང་བས་ན་མིང་རེད་དེ། མཛད་ལབ་པས་ན་ཨ་ནི་བྱ་ཚིག་རེད་དེ། བླ་སྨན་པ་མཛད་ཟེར། གཡུ་ཐོག་ཡོན་ཏན་མགོན་པོ་རྒྱ་གར་བལ་པོ་རྒྱ་ནག་སོགས་སུ་ལན་དུ་མར་ཕེབས་ཏེ། བོད་ཡུལ་འདིར་གསོ་བ་རིག་པ་དར་ཞིང་རྒྱས་པར་མཛད། བོད་ཀྱི་མཁས་པ་མི་དགུ་ཞེས་པའི་བླ་སྨན་པ་མཁས་པ་གྲགས་ཅན་དགུ་དང་། རྒྱལ་པོ་འདི་གཞོན་དུས་ཡབ་ཀྱིས་སང་ཤི་དང་མི་ཞིག་རྒྱ་ནག་ཏུ་ཆོས་སུ་རིག་པའི་གནས་ལེན་དུ་བཏང་། ཡབ་འདས་ནས་ཡབ་དགོངས་པ་རྫོགས་ནས། ཁྲི་སྲོང་ལྡེ་བཙན་གྱི་ཡབ། དགོངས་པ་རྫོགས་ནས། ཁྲི་སྲོང་ལྡེ་བཙན་ནར་མ་སོན་པའི་སྐབས་སུ་བློན་པོ་མ་འཆམ་འབྲོམ་པ་སྐྱེས་དབང་ཆེ་ཞིང་ཆོས་ལ་གནག་པའི་རྒྱའི་ཧ་ཤང་རྣམས་རང་ཡུལ་དུ་བཅུག་ཟེར། བློན་པོ་འདི་བོན་པོ་ལ་ཕྱི་ར་རྒྱབ་སྐྱོར་བྱེད་མཁན་ཞིག་དང་ནང་ཆོས་དར་བ་ལ་གེགས་བྱེད་མཁན་ཞིག་རེད། བྱས་ཙང་རྒྱ་ནག་ནས་གདན་འདྲེན་ཞུས་པའི་དགེ་སློང་འདི་གི་དེ་རྒྱ་ནག་ལ་ཕར་ཕུད་པ་རེད་ཟེར། གཞན་ཡང་ཨ་ནི་བས་དེ་ཆོས་བྱེད་ཆོག་གི་མེད་ཟེར་ཏེ་ཁྲིམས་བུ་ཅུང་བཅད་ལབ་པས་ན་དམིགས་བསལ་གྱི་ཁྲིམས་ནང་ལ་སྡེ་ཚན་དེ་འདྲ་བཟོས་ཏེ་ཀློ་ལོ་སི་དེ་འདྲ་བཟོས་པ་རེད་ཟེར། ཨ་ནི་སང་ཤིས་རྒྱ་ནག་ནས་གླེགས་བམ་བམ་པོ་1000་ལོངས་པ་ཞིག་ཁྱེར་ནས་བོད་ཡུལ་དུ་སླེབས་ཀྱང་མ་འཆམ་ལ་སྐྲག་ནས་གླེགས་བམ་མཆིམས་ཕུའི་རྫ་གསེབ་ཏུ་སྦས་ས། མཆིམས་ཕུ་ཟེར་ཙམ་པ་ཨ་ནི་བསམ་ཡས་མཆིམས་ཕུ་ཟེར་གི་འདུག་བསམ་ཡས་ཀྱི་བྲིས་འདུག་པ་ཞིག་ས་ཆ་ཞིག་ཟེར་བ། ཨོ་འདི་གི་རྫ་གསེབ་ཏུ་སྦས་པ་རེད། ཕྱིས་ཁྲི་སྲོང་ནར་སོན་པའི་ཚེ་ས། འདི་ཚོ་ཚིག་འདི་ཚོ་མཁྱེན་དགོས་རེད་ད། ནམ་རྒྱུན་ང་ཚོ་བེད་སྤྱོད་གཏོང་གི་མི་འདུག་ནར་སོན་པ་ལབ་ཡིན་ན་ང་ཚོ་མ་སོན་དེང་སང་བསམ་བཏང་མཁན་ཡིན་ན་ཨེ་ཌལ་ཊི་ཆགས་པའི་སྐབས་སུ། ལོ་20་18་སླེབས་པའི་སྐབས་སུ་ཟེར། རྒྱ་ནག་ནས་ཁྱེར་ཡོང་བའི་དགེ་བ་བཅུའི་མདོ་དང་རྡོ་རྗེ་གཅོད་པ་སཱ་ལུ་ལྗང་པའི་མདོ་ལ་སོགས་པ་སང་ཤི་དང་རྒྱ་མེས་པོ་དང་ཁ་ཆེ་ཨ་ནནྡ་རྣམས་ཀྱིས་བསྒྱུར་ཏོ་ཟེར། ད་ཕལ་ཆེར་ཏོག་ཙམ་བལྟས་པ་ཡིན་ན། རྒྱ་སྐད་ནས་ཚུར་བསྒྱུར་ཡོད་ཟེར་བ། ནི་རྡོ་རྗེ་གཅོད་པ་ལ་རྒྱ་ཡིག་ནས་བོད་སྐད་དུ་བསྒྱུར་བ། རྡོ་རྗེ་གཅོད་པ་སཾ་སྐྲྀ་ཏ་ནས་བོད་སྐད་ནས་བསྒྱུར་བ། འོ་དེ་འདྲ་ཡོད་ཟེར་བ། སཱ་ལུ་ལྗང་པའི་མདོ་དེ་དག་རེད། འདི་ན་བསམ་བཏང་མཁན་ཡིན་ན། ཨ་ནི་རྒྱ་སྐད་ནས་བོད་སྐད་ལ་བསྒྱུར་བ། ཨ་ནི་སཱ་ལུ་ལྗང་པའི་མདོ་དེ་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་བ། འོ་བྱས་ཙང་མདོ་གཅིག་ལ་འགྱུར་མི་འདྲ་གཉིས་གསུམ་ཡོང་བའི་སྐབས་སུ། མདོ་གཅིག་ཚར་གཉིས་བསྒྱུར་བ་དེ་འདྲ་ཡོང་སྲིད་ཀྱི་རེད། མདོ་གཅིག་ལོ་ཙཱ་བ་མི་འདྲ་གཉིས་བསྒྱུར་སུ་ཡོང་སྲིད། མདོ་གཅིག་སྐད་ཡིག་མི་འདྲ་བ་གཉིས་ནས་བསྒྱུར་བ་དེ་འདྲ་ཡོང་སྲིད། སྣ་ཚོགས་ཡོང་སྲིད། ད་མདོ་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། རྡོ་རྗེ་གཅོད་པ་ཟེར་ཙམ་པ་ལ་བོད་རེད། ཨ་ནི་ཀོ་རི་ཡ་རེད། རྒྱ་ནག་རེད། དེ་ཚོར་ཞེ་པོ་ཅིག་ཨ་ནི་བས་འགྲོ་དོན་ཆེན་པོ་རེད། ལྷག་པར་དུ་བོད་ལ་ཧ་ལས་པའི་འགྲོ་དོན་ཆེན་པོ་རེད་དོ། འགྲོ་དོན་ཆེན་པོ་ལབ་ན། ཨ་ནི་མདོ་འདི་ཨ་ནི་ཀློག་མཁན། ཨ་ནི་རྩ་ཆེན་པོ་བརྩི་མཁན། པར་རིས་མང་པོ་རྒྱབ་མཁན། འགྲེལ་བཤད་མང་པོ་རྒྱབ་མཁན། མི་ཚོ་ཡིད་ཆེས་བྱེད་ས་དེ་འདྲ་ཅིག་འགྲོ་དོན་ཆེན་པོ་ཟེར་དགོས་རེད། མདོ་སོ་སོ་སོ་གི་ཨ་ནི་འགྲོ་དོན་འཕེལ་ས་གི་ཨ་ནི་ས་ཆ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རྒྱ་གར་འདྲ་བོ་དེ་འདྲ་ཡིན་ན་མདོ་སྡེ་པདྨ་དཀར་པོ་དཔེ་མ་སྲིད་འགྲོ་དོན་ཆེན་པོ་རེད་ཟེར་འདུག་དེ་ནང་བཞིན་ཝེད་ནམ་དེ་ཚོ་ཡིན་ན་ཕལ་ཆེན་གྱི་མདོ་དེ་ཡང་དཔེ་འགྲོ་དོན་ཆེན་པོ་ཡིན་ཟེར་བ། གཞན་པ་ད་ཧ་གོ་མེད་པའི་སྙན་མ་ཐུག་ཚེ་ཝེད་ནམ་གྱི་གྲྭ་པ་ཞིག་སླེབས་སོང་ཟེར། མདོ་སྡེ་ཕལ་པོ་ཆེ་ཁོ་ཚོ་དེབ་གཟུགས་སྐོར་འཁྱེར་ཡོང་གི་འདུག་དེ་ཚོ་འགྲོ་དོན་ཆེན་པོ་ཡོད་པའི་སྐབས་སུ་མི་དཀྱུས་མ་ཚོའི་ལག་པ་ལ་སླེབས་ཀྱི་ཡོད་རེད་བ། འགྲོ་དོན་ཆེན་པོ་མེད་པའི་སྐབས་སུ་ཆོས་འཆམ་ནང་འགྲིག་མཁས་པ་ཚོ་མ་སླེབས་ཀྱི་མ་རེད། མི་རེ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 ་ལག་པ་སླེབས་དུས་ཙམ་པ་ལ་ད་འགྲོ་དོན་ཆེན་པོ་ཡོད་པའི་རྟགས་རེད་བ། མཁྱེན་སོང་ཚིག་འདི། འགྲོ་དོན་ཆེན་པོ་ལབ་ན། ད་ནང་བཞིན་གཅིག་ག་རེ་ཟེར་ན་འདིར་འགྲེལ་བཤད་མང་པོ་བརྒྱབ་པ་འགྲོ་དོན་ཆེན་པོ་ཟེར་ན། ཨ་ནི་འདི་སྐད་ཡིག་མང་པོ་ནང་བསྒྱུར་བ། དཔེར་ན་ད་རེས་ཚོ་ཡིན་བསམ་བཏང་གི་ཡིན་ན་ལག་ལེན་37་མ་འདི་འགྲོ་དོན་ཞེ་པོ་འདུག་སྐྱབས་མགོན་རིན་པོ་ཆེ་ལག་ལེན་37་མ་ཚར་མང་པོ་ཞེ་པོ་གསུང་ཆོས་གནང་བ། སྐད་ཡིག་མི་འདྲ་མང་པོ་ནང་བསྒྱུར་བ། རྒྱ་གར་ནང་བསམ་བཏང་གི་ཡིན་ན་སྤྱོད་འཇུག་འདི་དཔེ་འགྲོ་དོན་ཆེན་པོ་རེད། ལག་ལེན་37་མ་འདི་དཔེ་མ་སྲིད་འགྲོ་དོན་ཆེན་པོ་རེད། ད་ནང་བཞིན་དུས་འཁོར་དབང་ཆེན་དཔེ་མ་སྲིད་འགྲོ་དོན་ཆེན་པོ་རེད། ད་བོད་པའི་སྐད་བཤད་སྟངས་འདི་ད་འགྲོ་དོན་ཆེན་པོ་ལབ་ན། ཅིག་ཚོང་དུ་མ་སོང་མགྱོགས་པོ་ཞེ་པོ་ཞིག་ཡོད་རེད་གསུངས་སོང་། ཨོ། ཡིན་ཙང་རྡོ་རྗེ་གཅོད་པ་དེ་ཞེ་དྲག་གི་འགྲོ་དོན་ཆེན་པོ་རེད། ཁམས་ཀྱི་དཔེ་ནང་ལ་རྡོ་རྗེ་གཅོད་པ་དམྱལ་བའི་སག་ཐར་ཟེར། དམྱལ་བར་བགྲོད་པའི་སྐབས་སུ་བཅད་མཁན་ཡིན་ཟེར། འདི་ཤེར་ཕྱིན་གྱི་མདོ་རེད། ད་ནི་ཤིན་ཏུ་སྐྱབས་མགོན་གསུང་ཆོས་གནང་སོང་བ། ད་དབྱིན་ཇིའི་སྐད་ནང་ལ་ཡོད་རེད། སློབ་སྦྱོང་བྱེད་མཁན་ཡིན་ན་རྒྱ་སྐད་ནང་ལ་ཡོད་ཟེར་བ། སཱ་ལུ་ལྗང་པ་མདོ་ཟེར་མཁན་རྟེན་འབྲེལ་གྱི་མདོ་རེད། སཱ་ལུ་ལྗང་པ་ཟེར་དུས་ཕལ་ཆེར་འབྲས་ཤིང་གི་སྐད་ཆ་ཞིག་ཡོད་རེད། སངས་རྒྱས་ཀྱི་མདོ་དེ་གསུངས་པའི་སྐབས་སུ་ཨ་ནི་འབྲས་ཤིང་གཅིག་ལ་དཔེ་སྦྱར་བྱས་རྟེན་འབྲེལ་གྱི་མདོ་གསུང་དགོས་ཟེར་བ། དེ་ལེགས་སྦྱར་ན་བོད་སྐད་ན་ཡོད་པ་དེ་ལེགས་སྦྱར་ན་ཡང་ཚུར་རང་འཇགས་བསྒྱུར་ཡོད་རེད། ཝཱ་ར་ཎ་སི་གི་སློབ་དཔོན་གཅིག་གིས། འོ་དེ་ལ་རི་སི་ཊོ་རེ་ཤན་ཟེར། ཕར་བསྒྱུར་བ་ཡིན་ན་ཊེ་རན་སི་ལེ་ཤན་ཟེར། ཚུར་བསྒྱུར་བ་ཡིན་ན་རི་སི་ཊོ་རེ་ཤན་ཟེར། རི་སི་ཊོ་རེ་ཤན་ཚང་མ་ལ་ཊེ་རན་སི་ལེ་ཤན་ཡིན་པ་རེད། ཡིན་ནའི་སྔ་མོ་སམ་སྐྲྀ་ཏ་ན་ཡོད་པ་བྱས། ཕྱིས་སུ་བོད་སྐད་མ་གཏོགས་མེད་པ་ཡིན་ན་ཕར་བསྒྱུར་བ་རི་སི་ཊོར་བྱས་པ། འོ་དེ་ལ་ཊེ་རན་སི་ལེ་ཤན་ཡིན་པ་བྱས། ཡིན་ནའི་སྔ་མོ་སོར་སི་ལེང་གུ་ཨེཇ་ནང་ལ་བསྒྱུར་གྱི་ཡོད་པ་ཚོ་རི་སི་ཊོ་རེ་ཤན་པྲོ་ཇེཀ་དེ་ནང་བསྒྱུར་དགོས་པ། འོ་འདུག་ཤོ། གཞན་ཡང་ས། འདི་དུས་རྒྱ་ནག་ནས་ཧ་ཤང་ནེ་ལེ་དང་དར་ཆེན་ཧ་ར། ཨི་པ་བའོ་སོགས་རྒྱ་ནག་གི་མཁས་པ་མང་པོ་བོད་ཡུལ་དུ་བྱོན་ཏེ། བོད་ཀྱི་ལོ་ཙཱ་བ་བི་ལ་ཤོང་ཀུན་དང་དར་ཆེན་དཔལ་སོགས་ཀྱིས་ལོ་ཙཱ་བྱས་ནས། རྩིས་དང་གསོ་བ་རིག་པ་སོགས་ཀྱི་གཞུང་ལུགས་མང་པོ་བོད་སྐད་དུ་བསྒྱུར་ཟེར། ད་སྔ་མོ་ཨ་ནི་རྒྱ་ནག་དང་བོད་ལ་ཁྱིམ་མཚེས་ཀྱི་འབྲེལ་བ་དང་མཉམ་དུ་ལ་རིག་གཞུང་གི་འབྲེལ་བ་ཏོག་ཙམ་འདུག་བ། དེའི་ནང་ནས་སྨན་དང་རྩིས་ཀྱི་ཐོག་ནས་རྒྱ་བོད་ཞི་མོལ་སྐབས་དེ་ཚོ་ཕན་ས་རེད་བ། མ་རེད་པས། ང་ཚོ་རྒྱ་གར་དང་འབྲེལ་བ་བྱེད་པའི་སྐབས་སུ་ང་ཚོ་ཆོས་དང་རིག་གཞུང་རྒྱ་གར་ནས་ཡོང་པ་ཡིན། རྒྱ་གར་ང་ཚོའི་བླ་མ་ཡིན། རྒྱ་གར་ང་ཚོའི་གི་བལྟ་གནས་ཡིན་ལབ་དགོས་རེད་བ། ལབ་པ་ནང་བཞིན་དངོས་ཡོད་རེད་འདུག་བ། རྒྱ་ནག་ལབ་པའི་སྐབས་སུ་ལ། ཨ་ནི། རྒྱ་ནག་དམར་པོ་ཆགས་ཚར་བའི་རྗེས་སུ་ང་ཚོ་བཀའ་དྲིན་ཆེན་པོ་དང་ཕར་བཀའ་དྲིན་ཆེན་པོ་དེ་སྐད་ཡོད་མ་རེད། བུ་རི་ཉིན་མཚན་མ་གཏོགས། ཡིན་ནའི་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་ཡང་འདུག་སེ་ལོ་ཙཱ་བ་ཕར་ཕྱིན་ཚུར་ཕྱིན་རིག་གནས་དར་སྤེལ་དེ་འདྲས་བྱུང་འདུག་བ། འོ་འདུག་རྗེས་མ་ཡང་མི་ཆེན་པོ་ཆགས་སོང་ན་ཡང་ལམ་འགྲོ་དེ་ཚོ་དཔེར་ན་བེད་སྤྱོད་ཆེན་པོ་རེད། གསོ་བ་རིག་པའི་ཕྱོགས་ལ་དེའི་སྐབས་སུ་བོད་འདིར་ཕྱོགས་རིས་ཀྱི་སྨན་པ་གྲགས་ཅན་དགུ་ཡོད་དེ། རྒྱ་གར་ན་ཤཱནྟི་ཀ་རུ། རྒྱ་ནག་ན་སྟོང་གསུམ་གང་བ། ལི་ཡུལ་བ་མ་ཧཱ་དེ་བ། བལ་པོ་དཱ་ན་ཤཱི་ལ། ཁ་ཆེ་བ་ཁོ་ན་བྷ་དྲ། སོག་པོ་བ་ནཱ་ལ་ཤཱནྟི། དོལ་པོ་བ་ཁྱོམ་རུ་ཙེ། གྲུ་གུ་བ་སེང་གེ་འོད་ཆེན། ཁྲོམ་པ་ཤཱི་ལ་ནཱ་ལ་སྟེ་དགུ་ཡོད་ཟེར། ད་བར་དུ་དེ་ཁ་ཤས་ནི་ཞེ་དྲག་གི་ཡོངས་གྲགས་རེད་དོ། རྒྱ་ནག་རེད། རྒྱ་གར་རེད། ལི་ཡུལ་ཨིསྟ་ཏུར་ཀི་སི་ཐན་རེད། བལ་པོ་ནེ་པཱལ་རེད། ཁ་ཆེ་ཀ་ཤི་མིར་ཕྱོགས་རེད། སོག་པོ་ད་ཕལ་ཆེར་ག་འདྲ་ཡིན་འགྲོ། སྐབས་དེ་དུས་བོད་ལ་སོག་པོ་སླེབས་ཡོད་ཀྱི་རེད་བ། མ་གཏོགས་ཕྱིས་སུ་སོག་པོ་སྐད་གྲགས་ཆེན་པོ་འདི་ད་ཡོད་མ་རེད། དེ་དུས་རབས་11་ནང་སྐད་ཆ་རེད། དོལ་པོ་བ་ཟེར་ན་ཡང་བལ་ཡུལ་གྱི་ནང་ནས་ཉིད་ཀྱི་བོད་རིགས་ཅིག་ཡོད་རེད་བ། འདི་རེད། གྲུ་གུ་བ་ཟེར་ན་འདི་ག་བ་ཡིན་ན་ཏག་ཏག་བཤད་ཐུབ་ཀྱི་མི་འདུག་ཕལ་ཆེར་སྨད་ཕྱོགས་ལ་ཡིན་ས་རེད། གྲུ་གུ་དང་དམག་བརྒྱབ་པའི་ལོ་རྒྱུས་མང་པོ་ཡོང་གི་འདུག་གེ་སར་གྱི་སྒྲུང་ནང་ལ། ཁྲོམ་པ། དེ་ཏག་ཏག་ཤེས་ཐུབ་ཀྱི་མི་འདུག་ཕྱིའི་རྒྱལ་ཁབ་ཅིག་རེད་དེར། འོ་དེ་འདྲ་མང་པོ་སླེབས་ཡོད་རེད་ཟེར། ཨེམ་ཆི་མཁས་པ་དེ་འདྲས། དེ་དག་གིས་རང་རང་གི་ལུགས་ཀྱི་སྨན་དཔྱད་ཀྱི་རིག་གནས་རྣམས་སྤེལ་ཞིང་གཡུ་ཐོག་པ་ཆེན་པོ་དང་བགྲོ་གླེང་བྱས་པས་གཡུ་ཐོག་པ་རྒྱལ་ནས་བགྲོ་གླེང་བྱས་རྗེས་བློ་གཡུ་ཐོག་པ་ཐོབ་པ་རེད་ཟེར། ཀུན་གྱིས་གཡུ་ཐོག་པ་ལ་བཀུར་བཟོ་ཆེར་བྱས། གུས་ཞབས་ཆེན་པོ་བྱས་པ་རེད་ཟེར་བ་རེད། གཡུ་ཐོག་པ་ཆེན་པོས་ཀོང་པོའི་ཡུལ་དུ་སྨན་ལུང་དུ་ཞེས་བྱ་བའི་ས་ཆར་སྨན་སློབ་པའི་དགོན་པ་བཏབ་སྟེ། དཔོན་སློབ་1000་ཙམ་དེར་བཞུགས་ནས་རྒྱུད་བཞི་རྩ་འགྲེལ་ཆ་ལག་ཁ་སྐོང་དང་བཅས་པ་དང་། ཕྱོགས་རིས་ཀྱི་སྨན་པ་དགུས་བསྒྱུར་བའི་སྨན་གཞུང་རྣམས་དང་། བོད་ཀྱི་མཁས་པ་མི་དགུས་མཛད་པའི་སྨན་གཞུང་རྣམས་དང་། སྨན་དཔྱད་ཟླ་བའི་རྒྱལ་པོ་དང་། བདུད་རྩི་བུམ་པ་དང་། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། དྲང་སྲོང་སྙན་བརྒྱུད་ཚིག་དོན་ཟླ་ཟེར་ལ་སོགས་པ་སྨན་གཞུང་རྣམས་ལ་སྦྱངས་པ་དང་སྤེལ་བར་མཛད་པས་གསོ་བ་རིག་པ་འདི་བོད་ཡུལ་དུ་ཆེས་ཆེར་དར་བར་བྱུང་ངོ་ཞེས། འོ་ད་དེ་ག་ལབ་དགོས་ལབ་ཡིན་ན། བོད་ནང་ལ་ནི་སྨན་དར་ཡོད་རེད། དེའི་ནང་ནས་ནི་བོད་དུ་སྨན་གྱི་གཞུང་ཆེན་པོ་རྒྱུད་བཞི་དར་ཡོད་རེད་ཟེར། རྒྱུད་བཞིའི་གི་ནང་དོན་མང་པོ་ཅིག་ཁོ་ནད་ལ་ཕན་པའི་སྨན་ཡིན་པ་སོང་ཙང་རྒྱ་གར་དང་བོད་གཅིག་པ་ཡིན་ཆོག་གི་རེད་བ། ཡིན་ནའི་བོད་རང་གི་ཐུན་མོང་མ་ཡིན་པའི་ས་སྐྱེས་རྡོ་སྐྱེས་ཀྱི་སྨན་རྒྱ་གར་ན་མེད་པ། ནད་ཡིན་ནའི་རྒྱ་གར་ནང་ལ་མ་གྲགས་པ་བོད་ལ་བྱུང་བ་དེ་གི་དེ་སྐབས་ཐོབ་སྐབས་ཐོབ་ཀྱི་བོད་ཀྱི་ཨེམ་ཆི་པ་ཚོས་ཉམས་ཞིབ་བྱས་རྗེས་གཏན་འབེབས་བྱས་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཡོད་པ་སོང་ཙང་ད་རེས་སང་ཉིན་རྒྱ་གར་ནང་ལ་ང་ཚོ་བོད་སྨན་སྦྱངས་པའི་སྐབས་སུ་རྒྱ་གར་གྱི་ཨ་ཡུར་ཝེ་ད་དང་ང་ཚོ་གཅིག་པ་མིན་ཟེར་གྱི་ལོགས་ཀ་འཐེན་ཐབས་ཤེས་བྱས་པ། ལོ་མང་པོ་ཅིག་འགོར་བ་རེད། ཝ་ར་ཎ་སི་རེད། ད་ནང་བཞིན་སྨན་རྩིས་ཁང་རེད། མཉམ་འབྲེལ་གྱི་ཐོག་ནས་ལོ་མང་པོ་ཉམས་ཞིབ་བྱས་རྗེས་ང་ཚོ་ཨ་ཡུར་ཝེ་ད་ནང་བསྡད་པ་ཡིན་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་བོད་ལ་ཐུན་མོང་མ་ཡིན་པའི་སྨན་གྱི་ལུགས་སྲོལ་ཞིག་ཡོད་ཟེར་བྱས། རྒྱ་གར་གྱིས་དེ་འགྲིག་མ་རེད། ཨ་ཡུར་ཝེ་ད་ནང་བསྡད་པ་ཡིན་ན་ཁྱེད་རང་ཚོ་ལག་ཁྱེར་དུ་ཚང་མ་འགྲིག་འགྲོ་གི་རེད་མ་གཏོགས་ལོགས་ཀ་ཡོང་གི་མ་རེད་ཟེར་བྱས་ལོ་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་སོང་། ཕལ་ཆེར་ད་ལམ་བར་ལམ་གཞུང་གི་ཐོག་ནས་ཆོག་མཆན་རག་བྱས་ད། གསོ་བ་རིག་པ་འོང་མིང་འདིའི་ཐོག་ལ་ནི་ཨ་ཡུར་ཝེ་ད་ལ་ལོག་ཐོན་ཐུབ་པའི་གི་ད་ཁྲིམས་མཐུན་གྱི་རྒྱལ་ཁ་ཟེར་ནས་མི་འདུག་འདི་བྱུང་བ་རེད། ད་ནས་བཟུང་རྗེས་ཝ་ར་ཎ་སི་ཨེམ་ཆི་དང་ཕལ་ཆེར་སྨན་རྩིས་ཁང་ཨེམ་ཆི་འདི་ཚོ་ཕལ་ཆེར་ངོས་ལེན་ཡོད་པ་ཆགས་ས་ཡོད། བྱས་ཙང་གསོ་བ་རིག་པ་འདི་ཚོ་ད་ག་དེ་གཞུང་འདི་ཚོ་ལ་བལྟས་རྗེས་ག་རེ་འདུག་དངོས་གནས་དྲང་གནས་ད་རེས་སང་ཉིན་ཨ་ཡུར་ཝེ་ད་ནང་ག་རེ་འདུག་མཚུངས་བསྡུར་བྱས་རྗེས་ལས་ཀ་ཆེན་པོ་འདི་ཚོ་ལ་བཤད་ཡ་ལ་ཞེ་པོ་ཕན་ཐོགས་ཡོང་དགོས་ཟེར་བ། དེ་ཚོའི་གི་ནང་ལ་ཡོད་རྒྱུ་གི་གཞུང་དུ་ལྟ་མ་ཐུབ་པ་ཡིན་ན་རྒྱ་གར་དང་མཉམ་འབྲེལ་བྱས་མ་གཏོགས་ལོགས་སུ་ཐོན་ཐུབ་ཀྱི་མེད་པ་རེད། འོ་འདུག་གཞན་ཡང་ད་རྒྱ་གར་ནས་སློབ་དཔོན་ཞི་བ་འཚོ་དང་པདྨ་འབྱུང་གནས་རྣམ་གཉིས་སྤྱན་དྲངས། ད་སྐད་གྲགས་ཆེ་ཤོས་དེ་རེད་བ། ལོ་རྒྱུས་ནང་ལ་དུས་རབས་བརྒྱད་པའི་ནང་ལ་བོད་དུ་ཆོས་ཆེས་ཆེར་དར་ཁྱབ་ཡོང་བའི་ཆེད་དུ་མཁན་སློབ་ཆོས་གསུམ་ཞལ་འཛོམས་པ་རེད་བ། མཁན་སློབ་ཆོས་གསུམ་ཞལ་འཛོམས་པའི་ནང་ནས་ཆོས་རྒྱལ་ནི་བོད་ཀྱི་རྒྱལ་པོ་ཡིན་པ་སོང་ཙང་བོད་ལ་ཡོད་པ་བྱས། རྒྱ་གར་གྱི་སློབ་དཔོན་ཆེན་པོ་ཞི་བ་འཚོ། དམིགས་བསལ་གྱི་མདོ་ཕྱོགས་ཀྱི་བསྟན་པ་སྤེལ་མཁན་དེ་རེད་དེ་ཡོད་རེད། མདོ་དང་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ཀྱི་བསྟན་པ་སྤེལ་མཁན་དེ་ལ་མཁན་ཆེན་ཞི་བ་འཚོ་ཤཱནྟི་རཀྵི་ཏ། དེའི་ནང་ནས་ཡང་ བོད་ཀྱི་ཨ་ནི་སྐལ་བ་ལ་ཆོས་ཀྱི་གསང་སྔགས་ཀྱི་ཆོས་དེ་སྐལ་བ་ཡོད་ཡིན་གྱི་རེད་བ། དེ་ཡིན་པ་སོང་ཙང་གསང་སྔགས་ཀྱི་ཆོས་དམིགས་བསལ་དར་ཡས་དང་ཨ་ནི་བོད་ལ་ཨ་ནི་བཀྲ་མི་ཤིས་པ་དེ་ཚོ་འཇོམས་པའི་དོན་དག་ལ་གུ་རུ་རིན་པོ་ཆེ་ཕེབས་པ་རེད་བ། ཁོང་རྣམ་པ་གཉིས་ལ་ཨ་ནི་མཁན་པོ་དང་སློབ་དཔོན་ཟེར། མཁན་སློབ་རྣམ་གཉིས་ཟེར། ཨ་ནི་བསམ་ཡས་ཟེར་མཁན་གཙུག་ལག་ཁང་སྐད་གྲགས་ཆེན་པོ་འདི་སྐབས་དེ་དུས་བཞེངས་པ་རེད་བ། ད་གསང་བ་བསམ་གྱིས་མི་ཁྱབ་པ་མང་པོ་གསུང་ཡས་འདུག་བ། ཨ་ནི་རྦད་དེ་ཉི་མ་མི་ཡིས་བཞེངས་པ་ལས་མཚན་མོ་ལྷ་ཡིས་བཞེངས་པ་གསུང་ཡག་ག་ཡོད་རེད། མང་ང་ཡོད་རེད་ཟེར་འདྲ་པོ་དེ་འདྲ་ད། སྔོན་མ་སྔོན་མ་ཡིན་ན་ནི་དེ་རིང་འདུག་རྒྱག་བྱས་ན་མཚན་ལ་བཤིག་འགྲོ་གི་ཡོད་རེད། དེ་འདྲ་བར་ཆད་མང་པོ་བྱུང་བ། ཨོ་དེ་འདྲས་ཀྱི་དངོས་དང་སྒྲུང་། ཡང་མིན་ན་དངོས་དང་བསམ་གྱིས་མི་ཁྱབ་པ་སྣ་ཚོགས་ཀྱི་བྱུང་བ་མང་པོ་ཞེ་པོ་ཅིག་ད་བསམ་ཡས་གཙུག་ལག་ཁང་དེ་འབྲེལ་བ་ཡོད་པའི་སྐད་ཆ་རེད། དེར་དུས་ཚོད་བྱས་པ་ན་དུས་རབས་དགུ་པ་བརྒྱད་པ་རེད་བ། 704 ལ་འཁྲུངས་ཡིན་པ། 754 ལ་གྲོངས་སོང་བ། དུས་རབས་བདུན་པའི་ནང་ལ། དུས་རབས་བདུན་པའི་ནང་ལ་བོད་ལ་ག་རེ་བྱུང་བ་རེད་ལབ་ཡིན་ན། ཁྲི་སྲོང་ལྡེ་བཙན་ཕེབས་པ་རེད། མཁན་ཆེན་ཞི་བ་འཚོ་ཕེབས་པ་རེད། སློབ་དཔོན་པད་མ་འབྱུང་གནས་ཕེབས་པ་རེད་ཟེར། ཨོ། ཨ་ནི་མཁན་ཆེན་ཞི་བ་འཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ལ་རབ་བྱུང་གི་སྡེ་དེ་འགོ་ཚུགས་པ་རེད། འདི་སྔོན་ལ་བོད་དུ་ཆོས་དར་བ་རེད། ཡིན་ནའི་འདུལ་བའི་སྡོམ་རྒྱུན་ཡོད་མ་རེད། རབ་བྱུང་གི་སྡེ་ཡོད་མ་རེད། མཁན་ཆེན་ཞི་བ་འཚོ་གིས་རྒྱ་གར་ནས་དགེ་སློང་12གདན་འདྲེན་ཞུས་རྗེས་བོད་དུ་ཐོག་མར་ཨ་ནི་རབ་ཏུ་བྱུང་བ་དེ་བྱུང་བ་རེད་བ། བོད་པ་ཚོས་རབ་ཏུ་བྱུང་ན་ཐུབ་ས་རེད་ཐུབ་ས་མ་རེད་པ་སད་པའི་ཕྱིར་དུ། ཉམས་སད་པའི་ཕྱིར་དུ་ཨ་ནི་བོད་ཕྲུག་ཤེས་རབ་གྲྭ་པ་བདུན་གྲྭ་པ་བྱས་པ་རེད་བ། དེ་ཚོ་ལ་སད་མི་མི་བདུན། འོ་དེ་དུས་བྱུང་བ་རེད། བསམ་ཡས་ཀྱི་གཙུག་ལག་ཁང་ཆེན་པོ་བཞེངས་ཟེར། ད་རེས་སང་ཉིན་ཡིན་ནའི་ས་ཆའི་མིང་ལ་བསམ་ཡས་རེད་བ། ཨ་ནི་དགོན་པ་དེ་མིང་ལ་བསམ་ཡས་ཟེར་བ། བསམ་ཡས་མཆིམས་ཕུ་རུ་ཟེར་བ་ཁ་ཤས་གཡས་གཡོན་དུ་ཡོད་ས་རེད། ད་ག་ད་འཛམ་བུ་གླིང་ན་ཕལ་ཆེར་ནང་པའི་གི་དགོན་པ་སྐད་གྲགས་ཆེན་པོ་ཅིག་རེད་ཤག་བསམ་ཡས་ཟེར་འདི་ད་ལྟ་ཡིན་ནའི་མཇལ་ཡོད་པ་དེ་འདྲ་རེད། སྐབས་དེ་དུས་ད་ཞེ་དྲག་གི་བཤད་སྒྲུབ་གཉིས་ལྡན་བཟོ་འདྲ་ཞིག་རེད་དེ་རེད། ནང་ལོགས་སྡེ་ཚན་མང་པོ་ཞེ་དྲག་ཡོད་རེད། གླིང་གླིང་ཟེར་དེ་འདྲས། དེ་ནས་སློབ་དཔོན་ཞི་བ་འཚོས་རྒྱ་གར་ནས་དགེ་སློང་12གདན་དྲངས་ཏེ། ཨ་ནི་མཆིམས་ཨ་ནུའི་བུ་ཤཱཀྱ་པུར་པ། ད་མིང་འདི་གི་དེ་གསུངས་པའི་སྐབས་སུ་དང་པོ་དང་པོ་འདི་ཁོ་རང་གི་རུས་རྒྱུད་ཀྱི་མིང་རེད། དེ་ནས་ནི་ལོ་ཙཱ་བ་ཁོ་རང་གི་མིང་རེད། ཡང་ཁ་ཤས་རུས་རྒྱུད་ཀྱི་མིང་བྱས། ཡབ་ཀྱི་མིང་བྱས། དེའི་སྲས་ཀྱི་མིང་བྱས། འོ་དེ་སྣ་ཚོགས་ཡོང་གི་རེད། ཡིན་ནའི་མང་ཆེ་བ་ཅིག་གལ་སྲིད་ཡབ་ཀྱི་མིང་ཡིན་ན་ཨ་ནུའི་བུ། བ་ཁྲི་ཤོད་ཀྱི་བུ་ལབ་པ་སྐབས་སུ་ལ་བ་བ་དེ་གི་བུ་རེད་དེ་རོ། མིང་ཡོད་ནའི་རེད་མེད་ནའི་ད། དཔེར་ན་མཆིམས་ཡིན་ན་མཆིམས་ཨ་ནུའི་བུ་ཤཱཀྱ་པུར་པ་ཟེར་བ། ཤཱཀྱ་པུར་པ་ཟེར་མཁན་དེ་ཁོ་རང་གི་མིང་རེད། ཁོ་རང་པ་བ་དེ་ཨ་ནུ་ཡིན་པ་རེད། བྱས་ཙང་ཨ་ནུའི་བུ་ཤཱཀྱ་པུར་པ། རིགས་ག་རེ་ཟེར་ན་མཆིམས་རེད་ཟེར། གོ་རིམ་འགྲོ་སྟངས་རུ་དེ་འདྲས་རེད། དེ་ནས་དབྱིན་ཇི་འདྲ་བོ་ཡིན་ན་ཅིག་ལྡོག་ཕྱོགས་རེད་བ། ཤཱཀྱ་པུར་པ་ཨ་ནི་མཆིམས། འོག་ལ་བྲིས་འདུག་བ། བོད་པ་དེ་ཚོ་སྔོན་ལ་བྲིས་རེད། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལབ་འདུག་བ། བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ཟེར་མཁན་དེ་དབྱིན་ཇི་འགྲོ་སྟངས་རེད། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཟེར་བོད་པའི་གི་འབྲི་སྟངས་ཅིག་རེད་དེ་རེད། བྱས་ཙང་སོ་སོའི་ཁྱིམ་ཚང་མིང་དེ་མགོ་ལ་བྲིས་རེད། ཁོ་སྐད་ཡིག་གི་འགྲོ་སྟངས་རེད། གཞན་པ་གང་མ་རེད། པ་གོར་ཧེ་སྟོད་ཀྱི་བུ་བཻ་རོ་ཙ་ན། བ་ཁྲི་ཤེར་གྱི་བུ། བ་རཏྣའམ་སང་ཤི་ཏའམ་ཁྲི་གཟིགས་ཀྱང་ཟེར་ཟེར། ཞང་མྱང་བཟང་གི་བུ། ལྷ་བུ་ལྷ་སྲས་སེམས། ཤུད་བུ་ཁོང་ལེབ། འཁོན་ཀླུའི་དབང་པོ་ཟུང་། ཉེ་ལམ་རྒྱལ་བ་མཆོག་དབྱངས། གཙང་ལེགས་གྲུབ། འཇམ་དཔལ་གོ་ཆ། བྲན་ཀ་མུ་ལེ་གོ་ཤ། བྲན་ཀ་མུ་ལེ། གླང་ཀ་ཏ་ན། གཙང་དེ་བེན་དྲ། གླང་ཁམས་པ་གོ་ཆ། འཁོན་ན་གན། རྨ་རིན་ཆེན་མཆོག་ན་སུམ་རྒྱལ་བ་བྱང་ཆུབ། བ་གསལ་སྣང་། བ་ཁྲི་ཤེར། སྦྲང་རྒྱར་ལེགས་གཟིགས། སེང་གོང་ལྷ་ལུང་གཟིགས། སྣ་ནམ་བདུད་འདུལ་རྡོ་རྗེ་བདུད་འཇོམས། ཤུད་བུ་དཔལ་གྱི་སེང་གེ། གཙང་ས་ལའི་བུ་རིན་ཆེན་ལེགས་གྲུབ། སོགས་ལ་ལེགས་སྦྱར་གྱི་སྐད་ཡིག་དང་། རྒྱ་ནག་དང་བལ་པོ་ཟ་ཧོར་ཁ་ཆེ་ལི་སོགས་ཀྱི་སྐད་ཡིག་དང་། བརྡ་སྤྲོད་པའི་གཞུང་དང་རིག་པའི་གནས་དུ་མ་བསླབས་པས་ཆེས་མང་ཆེ་བ་མཁས་པ་ཆེན་པོར་གྱུར་ནས་ལོ་ཙཱ་བ་མང་པོ་བྱོན། དེ་དག་ལས་ཐོག་མར་སད་མི་མི་བདུན་རབ་ཏུ་བྱུང་བ་དང་། དེའི་རྗེས་ཡང་རབ་བྱུང་གི་སྡེ་འཕེལ་ཏོ་ཟེར། ད་གང་ལྟར་མཁན་སློབ་ཆོས་གསུམ་སྐབས་ལ་ལོ་ཙཱ་བ་ཞེ་དྲག་མང་པོ་བྱུང་བ་རེད། ལོ་ཙཱ་བ་ཞེ་དྲག་མང་པོ་བྱུང་བ་ནང་ནས་ཨ་ནི་15ཅིག་གི་མཚན་འདི་དེབ་འདིའི་ནང་ལ་ཡོད། ད་འདིའི་ནང་ནས་ང་ཚོ་ག་རེ་བྱེད་དགོས་ལབ་ཡིན་ན། ང་ཚོ་འདིའི་ནང་ནས་ཚང་མ་ང་ཚོ་ད་ལྟ་ང་ཚོ་དྲན་གསོ་ཐུབ་ཀྱི་མ་རེད། ཡིན་ནའི་བདུན་ཅིག་ང་ཚོ་དྲན་གསོ་ཡ་ཐབས་ཤེས་བྱེད་ཀྱི་ཡིན། བདུན་དེ་ག་རེ་ཟེར། སད་མི་མི་བདུན། འདི་ནང་ནས་སད་མི་མི་བདུན་ཆ་ཚང་ཡོད་ས་རེད། དང་པོ་དེ་སུ་རེད་ཟེར་ན་བཻ་རོ་ཙ་ན་རེད། པ་ཀོར་ཧེ་དུ་གི་བུ་བཻ་རོ་ཙ་ན་ཟེར་དེ་གཅིག་བྱས། གཉིས་པ་དེ་འཁོན་ཀླུའི་དབང་པོ་སྲུང་བ་ཟེར་དེ་སད་མི་མི་བདུན་གྱི་གཉིས་པ། གསུམ་པ་དེ་ཉེ་ལམ་རྒྱལ་བ་མཆོག་དབྱངས་རེད། བཞི་པ་དེ་གཙང་ལེགས་གྲུབ། ལྔ་པ་དེ་རྨ་རིན་ཆེན་མཆོག་དྲུག་པ་དེ་སྦ་གསལ་སྣང་། བདུན་པ་དེ་སྦ་ཁྲི་ཤེར་ཟེར། འོ་ཁོང་ཚོ་བདུན་སད་མི་མི་བདུན་ཟེར། ད་བོད་ཀྱི་གྲྭ་པ་དང་པོ་དེ་རེད། ད་དེ་ཚོ་ཚང་མ་ལོ་ཨ་ནི་སྐད་གྲགས་ཆེན་པོ་རེད། བཀའ་འགྱུར་དེ་ཚོ་གལ་སྲིད་གཟིགས་པ་ཡིན་ན། མཇུག་དེ་ལ་ཨ་ནི་མཇུག་བྱང་ཟེར་གྱི་རེད། ཨིན་ཇི་གི་ཀོ་ལོ་ཕོན་ཟེར་གྱི་རེད། འོ་དེ་ཚོ་ནང་ལོ་ཙཱ་བ་ཚོ་མཚན་ཡོད་རེད། རྨ་རིན་ཆེན་མཆོག་གིས་བསྒྱུར་ཟེར་མཁན་འདྲ་བོ། འཁོན་ཀླུའི་དབང་པོ་སྲུང་གིས་བསྒྱུར། སུས་སུས་བསྒྱུར་ཡིན་ནས། ཨ་ནི་འདི་ཚང་མ་ནས་ཁག་ཅིག་རྗེ་འབངས་25འི་ནང་ལ་སླེབས་ཀྱི་རེད། རྗེ་འབངས་25ལབ་ཡིན་ན་གུ་རུ་རིན་པོ་ཆེ་གི་སློབ་མ། རེད་བ། རྗེ་ཟེར་ན་རྒྱལ་པོ་བྱས། འབངས་ཟེར་ན་མི་སེར། བྱས་ཙང་རྒྱལ་པོ་དང་འབངས་མི་སེར་གུ་རུ་རིན་པོ་ཆེ་གི་སློབ་མ་ཡིན་མཁན་25ཅིག་བགྲང་གི་རེད། གྲུབ་ཐོབ། སྔགས་པ་བསམ་གྱིས་མི་ཁྱབ་པ། རྗེ་འབངས་25། དེ་ཚོའི་རྣམ་ཐར་མདོར་བསྡུས་ཅིག་ང་ཚོ་དཔེ་མཛོད་ནས་པར་རྒྱག་གི་ཡོད་རེད། འོ་ད་སྐད་གྲགས་ཆེ་འདྲ་པོ་དེ་སད་མི་མི་བདུན་བྱས། རྗེ་འབངས་25ཟེར། དེའི་ནང་ནས་སྐད་གྲགས་ཆེ་ཤོས་འདྲ་པོ་དེ་སུ་རེད་ལབ་ཡིན་ན། ད་ངས་གོ་བ་ལ་བྱས་པ་ཡིན་ན་ཨ་ནི་བཻ་རོ་ཙ་ན་ཟེར་དང་གཙང་ལེགས་གྲུབ་ཟེར་དེ་རེད། སྐད་གྲགས་ཆེ་ཤོས་དེ་ནི་ད་བཻ་རོ་ཙ་ན་རེད་དེ། ད་བཻ་རོ་ཙ་ན་ཟེར་མཁན་ད་ཞེ་པོ་ཅིག་ད་དེ་དངོས་གནས་ལོ་ཙཱ་བའི་རྒྱལ་པོ་འདྲ་པོ་ཆགས་བསྡད་ཡོད་རེད། ཁོང་གི་རྣམ་ཐར་རེ་ཡོད་རེད། ཞེ་དྲག་གི་སྙན་པོ་ཡོད་རེད། རྒྱས་པོ་ཡོད་རེད། རྒྱ་གར་ལ་ཕྱིན་པ་དཀའ་ལས་རྒྱབ་སྟངས་སྐོར་ཡོད་རེད། བོད་ལོག་སྟངས་སྐོར་ཡོད་རེད། ད་འདི་གི་འདི་ད་ཆོས་རྒྱལ་གྱི་ཨ་ནི་རྦད་དེ་བསྟན་པ་ལ་སྲི་ཞུ་སྒྲུབ་པའི་དོན་དག་ལ་རོགས་པ་བྱེད་མཁན་ཡོད་ན་མེད་ན། ཨ་ནི་རྦད་དེ་སྐབས་དེ་དུས་བསམ་བཏང་མཁན་ཡིན་ན་མ་འོངས་པའི་སོན་རྩ་འདྲ་པོ་དེ་སུ་རེད་ཟེར་ན་ཁྲི་སྲོང་སྐབས་ལ་བཻ་རོ་ཙ་ན་རེད་དེ་རེད། ཨ་ནི་མཁན་ཆེན་ཞི་བ་འཚོ་དང་གུ་རུ་རིན་པོ་ཆེ་གིས་བཀའ་སློབ་གནང་བྱས་ད། བོད་ཕྲུག་ཤེས་རབ་བཀྲ་བ་དེ་གི་དེ་ལ་རྒྱ་གར་ལ་ཕྱིན་བྱས་ཨ་ནི་རྦད་དེ་ཆོས་སློབ་སྦྱོང་བྱས། བསམ་གཏན་དུ་སློབ་སྦྱོང་བྱས། ཨ་ནི་བོད་སྐད་ནང་བསྒྱུར་བའི་དོན་དག་ལ་ཨ་ནི་བཏང་དགོས་འདུག་ཟེར་བྱས། ཨ་ནི་སུ་འགྲོ་ཐུབ་ས་རེད་ལབ་པ་སྐབས་སུ་རྒྱ་གར་ལ་འགྲོ་ནུས་མཁན་ཡོད་མ་རེད། དེང་སང་བོད་པ་ཚོ་བློ་ཁོག་ཆེན་པོ་འདུག་ཨ། དངོས་གནས་སྲོག་ལ་ཉེན་ཁ་ཡོད་ན་མ་ཤི་མི་སུ་བྱེད་བྱེད་ཀྱི་རེད་བ། སྲོག་ལ་ཉེན་ཁ་ཡོད་ཀྱི་ཡོད་ཀྱི་ནས་མང་པོ་ཡོང་ཐུབ་ཀྱི་ཡོད་རེད། སྔ་མོ་རྒྱ་གར་མིང་ཁོ་རང་ཤེས་ཀྱི་ཡོད་རེད། ཚ་བ་ཆེན་པོ། ན་ཚ་མང་པོ། ས་ཐག་རིང་པོ། སྐད་མི་ཤེས། ད་ངས་གཅིག་པ་རེད། སྐད་མི་ཤེས་དེང་སང་རེད། སྔོན་མ་རེད། ས་ཐག་རིང་པོ་དེང་སང་རེད། སྔོན་མ་རེད། དེ་ནང་ནས་དེར་སང་ཉིན་བྲོས་ནས་ཡོང་དགོས་གོམ་པ་རྒྱག་ནས་ཡོང་དགོས་རེད་བ། དེ་འདྲ་དཀའ་ངལ་ཡོད་རེད། ཨ་ནི་ན་ཚ་མང་པོ་ནི་ཡིན་པ་བྱས། རྒྱུས་མེད་ནི་ཡིན་པ་བྱས། དཔལ་འབྱོར་དང་ནི་གལ་ཡོད་མ་རེད། བྲོས་ཡོང་དུས་ཙམ་པ། ཡིན་ནའི་སྐབས་དེ་དུས་སྲོག་ལ་ཉེན་ཁ་དེ་འདྲ་གལ་ཡོད་མ་རེད། སྤྱིར་བཏང་དགེ་རྒན་བྱུང་ན་མ་གཏོགས་རིག་གནས་ཀྱི་དོན་དག་ལ་ཡོང་དགོས་རེད། ད་རེས་སང་ཉིན་ཡོང་ཙམ་པ་ལ་ཨ་ནི་རྦད་དེ་རྒྱ་མི་གི་བཙན་དབང་ཐོག་ནས་ཡོང་དགོས་རེད་བ། རྒྱུ་མཚན་མི་འདྲ་མ་གཏོགས་ཡོང་སྟངས་གཅིག་པ་གཅིག་རྐྱང་རེད་དེ། ཕྱི་ལོགས་དཀའ་ངལ་གཅིག་པ་རོབ་ཞིག་རེད་དེ། སྲོག་གི་ཉེན་ཁ་ཡོད་ཡོད་པ་རེད། བྲག་གི་འཇིགས་པ་ཡོད་རེད། རྐུ་མ་གི་འཇིགས་པ་ཡོད་རེད། ནད་ཀྱི་འཇིགས་པ་ཡོད་རེད། གནམ་གཤིས་ཀྱི་འཇིགས་པ་ཡོད་རེད། ད་སྲིད་དོན་གྱི་འཇིགས་པ་དེ་ཡོད་མ་རེད་ཟེར་དུས་གཅིག་པ་རེད། བྱས་ཙང་བཻ་རོ་ཙ་ན་ཨ་ནི་འདི་གཞན་དང་མི་འདྲ་བ་ཡིན་པ་སོང་ཙང་ཕལ་ཆེར་གུ་རུ་གི་ལུང་བསྟན་བྱས་བྱས་དང་པོ་དང་པོ་བཙལ་ག་ཕྱིན་པ་རེད། དེ་འདྲས་ཀྱི་ད་སྐལ་བ་དང་ལྡན་པའི་བུ་དེ་རྙེད་དགོས་རེད་མ་གཏོགས་ཅིག་ཡོད་ཚད་ཐམས་ཅད་བཏང་ནས་ཕན་ཐོགས་ཀྱི་མེད་པ་རེད་ད། དེ་ཡིན་པ་སོང་ཙང་བཻ་རོ་ཙ་ན་ལུང་སྙན་པོ་དེ་འདྲ་མང་པོ་ཡོད། ད་གང་ལྟར་ཐ་མ་འདྲ་པོ་དེ་ཆོས་རྒྱལ་ལ་རྙེད་པ་རེད། ད་སྒྲུང་མདོར་བསྡུས་རུ་གཅིག་བཤད་པ་ཡིན་ན། ཨ་ནི་ཆོས་རྒྱལ་ཚོ་ཁོང་རྣམ་པ་ཕེབས་པའི་སྐབས་སུ། ཨ་ནི་བཻ་རོ་ཙ་ན་ལུང་པ་འདི་ལ་ཨ་ནི་ཕྱིན་པ་རེད་ཟེར། ཕྱིན་རྗེས་ཨ་ནི་བཻ་རོ་ཙ་ན་རྟ་སྒང་ལ་ཞོན་ཡོད་རེད་ཟེར། རྟ་སྒང་ལ་ཞོན་ཡོད་པ་སོང་ཙང་ཨ་ནི་རྒྱལ་པོ་གིས་ང་རྒྱལ་པོ་ཡིན་པས་ཨ་ནི་རྦད་དེ་ཕྱག་འཚལ་ལབ་རེད། ཨ་ནི་ཕྱག་འཚལ་སྟངས་ག་འདྲ་བསླབ་རོགས་བྱེད་དང་ལབ་རེད། ཨ་ནི་རྒྱལ་པོ་གིས་འདུག་ཟེར་རྗེས་བུ་ཆུང་འདི་ལ་ཕྱག་འཚལ་བ་རེད་ཟེར། ད་རྟེན་འབྲེལ་དེ་མ་ཟེར་ནས་རྒྱལ་པོ་གིས་ཕྱག་འཚལ་ཚར་བ། དེ་འདྲས་ཀྱི་སྒྲུང་དེ་འདྲ་ཡོང་གི་འདུག་ཨ། སྒྲུང་ཁ་ཤས་ཁ་སང་མང་པོ་བྱས་ཏེ་འདྲ་པོ་རེ་ཞིག་འདུག་སྒྲུང་དེ་འདྲ་པོ་འདྲ་པོ་རེད་པ། གང་ལྟར། ཨ་ནི་བཻ་རོ་ཙ་ན་ཨ་ནི་རྦད་དེ་ཐོབ་བྱས། ཨ་ནི་ཤེས་རབ་ཨ་ནི་གུ་རུ་རིན་པོ་ཆེ་དང་ཁོ་ན་ལ་དབང་ལུང་མན་ངག་ཆ་ཚང་གནང་བྱས། ད་རོགས་པ་སུ་ཡོད་སྐད་ཆ་དྲིས་པ་བུ་ཕྲུག་མང་པོས་ཟེར་ནས། ད་དང་བླངས་འདྲེན་མཁན་དགོས་རེད་བ། དེ་ཨ་ནི་རྦད་དེ་ཉེན་ཁ་ལ་མ་འཛེམས་པ་དང་གཙང་ལེགས་གྲུབ་ཟེར་མཁན་དེ་ཡར་ལངས་བྱས་ཁོང་འགྲོ་གི་ཡིན་གསུང་གི་རེད་བ། བྱས་ཙང་བཻ་རོ་ཙ་ན་རྒྱ་གར་འགྲོ་བའི་སྐབས་སུ་རོགས་པ་གཙོ་བོ་དེ་སུ་གཙང་ལེགས་གྲུབ་རེད་དེ། རྒྱ་གར་ལ་སྤྱིར་ཆོས། དེའི་ནང་ནས་རྦད་དེ་གསང་སྔགས་ཀྱི། དེའི་ནང་ནས་རྫོགས་པ་ཆེན་པོའི་ཆོས་དེ་ཚོ་ཞེ་པོ་ཅིག་རྦད་དེ་བརྒྱུད་པ་མ་ཉམས་པ་བྱས། ཞེ་པོ་དར་རྒྱས་ཆེན་པོ་ཡིན་པ་རེད། དེ་ནས་རྒྱ་གར་རྒྱལ་པོ་གིས་ཨ་ནི་རྨི་ལམ་ནང་ལ་དཔེ་དེ་ཡ་མཚན་པོ་འདིར་བཏང་པ་རེད་ཟེར་རེད། ཨ་ནི་རྒྱ་གར་གྱི་ཉི་མ་དང་ཟླ་བ་ཚང་མ་ལོ་བྱང་ཕྱོགས་ལ་ཤར་ཏེ་བོད་ཕྱོགས་ལ་ཕྱིན་བྱས། ད་དེ་ག་རེ་ཡིན་ན་ཟེར་ཏེ་མོ་པ་དེ་ཚོ་མོ་རྒྱབ། རྩིས་པ་དེ་ཚོ་རྩིས་རྒྱབ། བླ་མ་ལུང་བསྟན་བྱེད་པའི་སྐབས་སུ་ལ་བོད་ཀྱི་བན་དེ་ཡོང་བྱས། རྒྱ་གར་གྱི་ནང་ཆོས་དེ་རྐུ་མ་ཤོར་ས་རེད་ཟེར་གྱི་དེ་འདྲ་བབས་པ་རེད། ས་མཚམས་ཁག་ལ་སྲུང་ཁ་བརྟན་པོ་བཞག་བྱས་བོད་པ་ཡོང་མ་བཅུག་པ་བྱས་བྱས། བོད་ཀྱི་ཆོས་རྐུ་མ་ཤོར་འདུག་ཟེར་གྱི། ཁོ་རིག་གཞུང་གི་བསམ་བློ་བཏང་སྟངས་ཅིག་གི་རེད་བ། ཅིག་ནང་ཆོས་ཕན་ན་ཡག་གི་རེད་བ། ད་ཡིན་ནའི་དེ་འདྲ་ཡོད། ལམ་ཁ་ལ་དཀའ་ངལ་མང་པོ་ཞིག་འཕྲད་བྱས་མཐའ་མ་འདྲ་པོ་དེ་རྒྱ་གར་ལ་འབྱོར། སློབ་དཔོན་མཇལ། སློབ་དཔོན་གྱིས་ཁ་ཐུག་བཤད་ཐུབ་ཀྱི་ཡོད་མ་རེད། གསུང་ཐུབ་ཀྱི་ཡོད་མ་རེད། ཁ་ཐུག་གསུངས་པ་ཡིན་ན་རྒྱལ་པོ་གི་ཆད་པའི་འཇིགས་པ་ཡོད་རེད། བོད་ཀྱི་བན་དེ་ལ་ཆོས་སུས་བཤད་པ་ཡིན་ནའི་ཨ་ནི་བན་དེ་བཙོན་ཁང་འགྲོ་ཡས་དང་ཁྲིམས་ལ་སྦྱར་ཡས་དེ་འདྲའི་ཉེས་པ་ཡོད་རེད། ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་བཤད་བྱས་མོ་རྒྱབ་དུས་ཙམ་པ་ལ་མོ་མ་ཐིག་པ་དེ་འདྲ་ཆགས་བྱས། འོ་འདུག་ཟེར། ལོ་མང་པོ་ཕྱིན་ཚར་བའི་གཞུག་དེ་ལ་ནི་གཙང་ཀླུ་སྒྲུབ་དང་ཁོ་གཉིས་ཀ་ལོ་མཁས་པ་ཆེན་པོ་ཆགས་ཚར་རེད། གྲུབ་ཐོབ་ཆེན་པོ་ཆགས་ཚར་རེད། ད་གཙང་ཀླུ་སྒྲུབ་བོད་ལོག་འགྲོ་ཞེ་པོ་བྱུང་བ་རེད། གསུང་རབ་ནང་གསུང་རྩོམ་བྱེད་པའི་རྒྱུ་མཚན་གཉིས་ཡོད་ཟེར། གཅིག་ག་རེ་ཟེར་ན་ཕ་ཡུལ་དྲན། ཕ་མ་དྲན། འདི་གི་ལོག་འགྲོ་བྱུང་། གཉིས་པ་དེ་ག་རེ་ཟེར་ན། དེ་སྡུག་ཅག་ཆགས་ཟེར། འོ་ད་ང་སྔོན་ལོག་སོང་ན། ཨ་ནི། སྔོན་ལོག་མཁན་དེ་ལ་ཡང་ང་ཚོ་མ་ཟེར་ནས་ངོམ་ཡས་ཡོད་རེད་བ། དབང་ལུང་མན་ངག་ཚང་མ་ཁོ་རང་ཡོད་རེད། ཁོ་རང་མཁས་པ་ཆེན་པོ་རེད་ཟེར་རེད། དེ་འདྲས་ཀྱི་གྲགས་འདོད་ཀྱི་བསམ་པ་ཅིག་ཡོད་རེད་ཟེར། གང་ལྟར་བཻ་རོ་ཙ་ན་དང་སློབ་དཔོན་ཚང་མས་བཀག་ནས་བཀག་མ་ཐུབ་པ་ཞིག་གཙང་ཀླུ་སྒྲུབ་སྔོན་ལ་ཕེབས་རྒྱུ་བྱས་པ་རེད། ཕེབས་རྒྱུ་བྱས་པའི་སྐབས་སུ་ལམ་ཁ་ལ་བར་ཆད་ཡོད་པ་གཟིགས་ཏེ་བླ་མས། ཨ་ནི། བླ་མས་ཀྱིས་ཕུར་པ་རེ་རྡོ་རྗེ་རེ་ཅིག་གནང་། འདི་རུམ་ལ་བཅངས་ཟེར་བྱས། ལུས་དང་མ་བྲལ་བ་ཞིག་ཟེར། ཨ་ནི་འདུག་ཟེར་ཏེ་རྒྱ་གར་ལ། རྒྱ་གར་ནས་བོད་ལ་ཕེབས་འགྲོ་གི་ཡོད་རེད་ཟེར། རོགས་པ་རྒྱ་གར་ཅིག་བྱས་རེད། གཡོག་པོ་ཅིག་བྱས་ཀྱང་། ཨ་ནི་ས་ཆ་ག་བ་ཡིན་ན་ཅིག་ལ་མཚོ་འགྲམ་ཅིག་ལ་ཉལ་བསྡད་པའི་སྐབས་སུ། སྦྲུལ་ནག་པོ་ཆེན་པོ་ཤུགས་ཀྱིས་ཡོང་བྱས། ཨ་ནི་ཁོ་གཉིས་ལ་བར་ཆད་བྱེད་ག་ཡོང་བ་རེད། གཙང་ཀླུ་སྒྲུབ་དང་ཁོ་རང་གི་གཡོག་པོ་དེ་ལ། དེ་འདྲའི་གནས་སྐབས་ཅིག་ལ་གཡོག་པོ་དེ་གཉིད་སད་སོང་། གཉིད་སད་པའི་སྐབས་སུ་སྦྲུལ་དེ་ཤུགས་ཡོང་བའི་སྐབས་སུ། བླ་མས་མ་འགྲོ་གསུངས་ནས་ཁོ་རང་འགྲོ་གི་ཡིན་ཟེར་བྱས་དེ་གི་བར་ཆད་ཡིན་ཟེར་བ། ཡིན་ནའི་བླ་མས་ཀྱི་སྲུང་སྐྱོབ་བྱེད་དོན་དག་ལ་ཕུར་པ་ཅིག་སྤྲད་ཡོད་རེད་བ། ད་སྦྲུལ་དུ་མཐོང་བའི་སྐབས་སུ་ལ་གཡོག་པོ་དེ་གིས། མི་སེང་གེ་དཀའ་ངལ་འཕྲད་པའི་སྐབས་སུ་རང་དོན་ལམ་སང་དྲན་ཡོང་དགོས་ཟེར་བ། ཁོས་ཀྱི་ཕུར་པ་དེ་ཏོག་ཙམ་ལེན་བྱས་ཁོ་རང་ཉར་བྱས། ཕུར་པ་དེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཁོ་རང་ལ་གནོད་པ་མ་བྱུང་རེད་དེ་གཙང་ཀླུ་སྒྲུབ་དེ་དུས་དགོངས་པ་རྫོགས་པ་རེད། ཤི་བ་རེད། ད་ཧབ་ར་ལེའུ་གཅིག་ད་དེ་ནས་བཻ་རོ་ཙ་ན་རྒྱ་གར་ལ་བཞུགས། ད་དུང་ཨ་ནི་བོད་དུ་ཆོས་མང་པོ་གསན། མཁས་པ་ཆེན་པོ་ཆགས། དབང་ལུང་མན་ངག་དག་པོ་ཆགས། རྗེས་མ་འདུག་བོད་ལོག་ར། བོད་ལོག་ནས་སྒྲུང་དཔེ་མང་པོ་ཡོད་རེད། རྒྱལ་པོ་བཙུན་མོ་གིས་ཡང་དཀའ་ངལ་སྤྲད་པའི་ལོ་རྒྱུས་མང་པོ་ཞེ་དྲག་ཡོད་རེད། དེ་ཙམ་དུ་མ་ལུང་པ་ནས་ཕུད། རྒྱལ་མོ་ཚ་བ་རོང་པ་སོང་ཕྱིན། ཁམས་ཕྱོགས་ར། དེང་སང་ཡིན་ན་རྒྱལ་རོང་ཕྱོགས་རེད། རྒྱལ་རོང་ཕྱིན། རྒྱལ་རོང་གི་རྒྱལ་པོའི་སྲས་དེར་གཙང་ཀླུ་སྒྲུབ་འཁྲུངས་འདུག་དེ་ཚོ་སྐུ་སྐྱེ་སྔ་མའི་གི་ཨ་ནི་སློབ་དཔོན་བཻ་རོ་ཙ་ན་དང་སྐུ་སྐྱེ་སྔ་མའི་གཙང་ཀླུ་སྒྲུབ་གཉིས་ཡང་དེ་དུས་འདུག་སེ་འབྲེལ་བ་བྱུང་བྱས། ཨ་ནི་བཻ་རོ་ཙ་ནས་ཡུལ་དབུས་ནས་རྒྱང་ཕུད་བཏང་མཁན་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་དེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་རྒྱང་ཕུད་བཏང་དགོས་རྒྱུ་མཚན་དེ་རྒྱལ་པོའི་ནོར་འཁྲུལ་དེ་འདྲ་གང་ཡང་ཡོད་མ་རེད། ད་རེས་སང་ཉིན་སྐད་བཤད་པ་ཡིན་ན་པྲེ་ཤར་གྱི་གཡས་གཡོན་གྱི་བློན་པོ་དང་བཙུན་མོ་དེ་ཚོ་བྱེད་རྒྱུ་འབད་ཐག་ཆོད་བྱས། ཨ་ནི་རྦད་དེ་ཐེངས་མ་གཅིག་ཅིག་ད་རྦད་དེ་གསོན་པོ་ཁོ་རང་ཆུ་ནང་གཡུག་དགོས་ཐུག་པ་རེད། ཡིན་ནའི་བཻ་རོ་ཙ་ན་ཡིན་ལབ་བྱས་ཨེ་མི་གཞན་པ་གཡུག་པའི་ལོ་རྒྱུས་ཡོད། འདི་ལས་ཡང་སྒྲུང་རིང་པོ་ཞིག་རེད། ཐེངས་མ་གཅིག་བཻ་རོ་ཙ་ན་རང་རྒྱང་ཕུད་བཏང་བའི་ལོ་རྒྱུས་ཡོད། ད་དེ་འདྲའི་གནས་སྐབས་ཅིག་ལ་ནི་རྒྱ་གར་གྱིས་ཡང་བསམ་ནག་བྱས་པ་རེད་ཟེར། ཆོས་ཆོས་སུ་འགྲོ་བ་ཟེར་མཁན་དེ་དཀའ་ལས་ཞེ་དྲག་ཡོད་རེད་བ། གསང་སྔགས་ཀྱི་ཆོས་གསང་སྔགས་སུ་བསྒྱུར་བ་དེ་དཀའ་ལས་ཞེ་དྲག་ཡོད་རེད་བ། དབང་ལུང་མན་ངག་ཡོད་པ་ཡིན་ནའི་གཞན་པ་གི་བར་ཆད། རྒྱ་གར་ག་རེ་བཏང་རེད་ཟེར་ན། རྒྱ་གར་ཨ་ཙརྱ་བཏང་བ་རེད་ཟེར་བོད་ལ། ཨ་ཙརྱ་བཏང་སྟེ་ག་རེ་བྱས་རེད་ལབ་ཡིན་ན། ཨ་ནི་བཻ་རོ་ཙ་ནའི་གི་ཆོས་དེ་ལོག་ཆོས་རེད། ཆོས་ངོ་མ་མ་རེད། ངན་སྔགས་དེ་འདྲ་རེད་ཟེར་དཀྲུག་ཤིང་རྒྱག་ག་བཏང་བ་རེད། འོ་ད་འདི་སྐད་དེ་སྐད་ཆ་དེ་ལ་ཨ་ནི་བཻ་རོ་ལ་མ་དགའ་མཁན་དེ་ཚོ་གིས་བེད་སྤྱོད་བཏང་གི་རེད་བ། དེ་འདྲ་མང་པོ་བྱུང་བ་རེད་ཟེར། རྗེས་མ་བཻ་རོ་འདུག་སེ་ཕེབས་ཚར་བའི་རྗེས་སུ་རྒྱ་གར་ནས་པཎྜི་ཏ་བི་མ་ལ་མི་ཏྲ་ཕེབས་པ་དེའི་མཚན་དེ་ལེགས་འདུག་པཎྜི་ཏ་བི་མ་ལ་མི་ཏྲ་ཕེབས་ཤག་ཐོག་མ་ཐོག་མ་དང་ན་བི་མ་ལ་མི་ཏྲ་གིས་ཨ་ནི་བཻ་རོ་ཙ་ན་ག་བ་ཡོད་ཟེར་ཞེས་སྐད་ཆ་དྲིས་པ་རེད། གཞི་ནས་བཻ་རོ་ཙ་ན་ཆོས་དེ་ཡང་དག་པ་ཡིན་པ། རྒྱ་གར་སློབ་དཔོན་མཚན་ལྡན་གྱི་ཐོག་ནས་བྱས་པ་དེ་ཙམ་དུ་མ་ཟད་སློབ་དཔོན་ཆེན་པོ་དེ་ཚོའི་དྲན་གསོ་ད་ཡིན་ནས་བཏང་སོང་པའི་མདའ་མོ་ལ་ཕྱིར་ལོག་ཡོད་མ་རེད་བ། གནས་ཚུལ་ཚར་ཚར། དེ་འདྲའི་གནས་སྐབས་ཅིག་ལ་གཙང་ཀླུ་སྒྲུབ་ཀྱི་སྐྱེ་བ་གཡུ་སྒྲ་སྙིང་པོ་ཟེར་མཁན་གྱི་རྒྱལ་པོའི་གི་སྲས་དེ་ཨ་ནི་བཻ་རོ་ཙ་ན་གི་སློབ་གཉེར་སྤྲད་དེ་ཡུལ་དབུས་བཏང་བ་རེད་ཟེར། སྐབས་དེ་དུས་བི་མ་ལ་མི་ཏྲ་གསུང་ཆོས་གནང་བསྡད་པའི་སྐབས་སུ་གཡུ་སྒྲ་སྙིང་པོ་ཕེབས་ཡོད་རེད། སྤྲང་པོ་གཅིག་གི་ཆས་སུ་འཛུལ་བྱས། འདུག་སེ་གསུང་ཆོས་གནང་གི་བར་དུ་ལ། ད་གསུང་རབ་དེ་ན་ལབ་དགོས་འདུག་བསམ་དུས་ད་ངོ་མ་དེ་ཡིན་ས་མ་རེད། ཀ་ཁ་པ་རེད། ཀ་ཁ་པ་རེད། ཚིག་འདི་རེད་ལབ་རེད་ཟེར་རེད། དེ་གསུང་བ་དང་མཉམ་དུ་ལ། བཻ་རོ་ཙ་ནས་གསུང་ཆོས་ཀྱི་འཕྲོ་བཞག་བྱས། ཏོག་ཙམ་བལྟས་པ་རེད་ཟེར། ཡིན་རྒྱུ་ད་བསམ་དུས་ད་སྐད་ཆ་རེད་ཟེར་ད་གོ་རྒྱུ་ཞིག་བཏང་སྟེ། དེ་དོན་དག་ག་ལ་ཟེར་ན་བོད་དེ་ཚོ་ལ་ཆོས་བཤད་དགོས་མ་རེད། ཁོ་ཚོ་ཆོས་བཤད་ནས་ཕན་ཐོགས་ཀྱི་མ་རེད། ཁོ་ཚོ་བླ་མ་རྒྱང་ཕུད་བཏང་མཁན་གྱི་མི་དེ་འདྲ་རེད། ཆོས་བཤད་ནས་ཕན་ཐོགས་ཡོད་མ་རེད་ཟེར། ད་བླ་མ་ལ་དེ་ཚོ་ཁོ་རང་གི་བླ་མ་བཻ་རོ་ཙ་ན་ཟེར་གྱི་ཡོད་རེད་བ། དེ་ནས་བི་མ་ལ་མི་ཏྲ་གིས་གསུང་ཆོས་ཀྱི་འཕྲོ་བཞག་བྱས་ཨ་ནི་འདུག་བྱས་བྱས་ད་ལྟ་སྤྲང་པོ་དེ་ཡར་སྐད་བཏང་པ་རེད་ཟེར། གཡུ་སྒྲ་སྙིང་པོ་སྐད་བཏང་པ་རེད། གཡུ་སྒྲ་སྙིང་པོ་སྐད་བཏང་བྱས་ཨ་ནི་ཡང་དེ་དུས་བོད་ལ་མཁས་པ་ཡང་མང་པོ་ཡོད་རེད་བ། རྒྱལ་པོ་ཡོད་རེད། ཨ་ནི་རྦད་དེ་སྤྲང་པོ་དེ་གིས་ཨ་ནི་རྦད་དེ་ཚིག་ལབ་བྱས་བླ་མའི་གི་གསུང་ཆོས་གསུང་ཡས་མཚམས་བཞག་སོང་། རྒྱུ་མཚན་ག་རེ་ཡིན་ན་ཡར་བཀའ་འདྲི་སྐོར་དུ་ཨ་ནི་གནས་ཚུལ་ཆ་ཚང་བཤད་པ་རེད་ཟེར། ཨ་ནི་གཙང་ཀླུ་སྒྲུབ། གཙང་ཀླུ་སྒྲུབ་མ་རེད་བ། གཡུ་སྒྲ་སྙིང་པོ་ཁྱེད་རང་དང་ད་བི་མ་ལ་མི་ཏྲ་རྩོད་པ་རྒྱག་གི་ཡོད། རྩོད་པ་རྒྱབ་སྟེ་རྒྱལ་ན་ཁྱེད་རང་ལ་ང་ཚོས་ད་ལྟ་ཞེ་པོ་ག་བཀུར་སྟི་བྱེད་ཀྱི་ཡོད། མ་རྒྱལ་ན་ཁྱེད་རང་ཆད་པ་བཅད་ཀྱི་ཡིན་མདོག་མདོག་བཤད་པ་རེད་ཟེར། ཨ་ནི་འགྲིག་རེད་ཟེར། གཡུ་སྒྲ་བི་མ་ལ་མི་ཏྲ་ཁྲིའི་སྒང་ལ་བཞུགས། ཨ་ནི་སྤྲང་པོའི་ཆས་སུ་བཅུག་པའི་བུ་དེ་ཨ་ནི་གདན་དམར་པོ་ཅིག་བཞག་བྱས་ཨ་ནི་རྩོད་པ་རྒྱབ་བཅུག་པ་རེད་ཟེར། རྩོད་པ་རྒྱབ་པའི་སྐབས་སུ་ང་རྩོད་པ་རྒྱག་གི་མེད། རྩོད་པ་རྒྱག་མཁན་ཟེར་ན་འདྲ་འདྲ་ལ་རྒྱག་པ་རེད་མ་གཏོགས་གཅིག་ཁྲི་སྒང་ལ་བཞུགས་གཅིག་ས་སྟེང་སྒང་ལ་རྩོད་པ་རྒྱག་དོན་ཡོད་མ་རེད་ཟེར། འདི་འདྲ་མ་རེད། དེ་ང་ཚོ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཨ་ནི་བེར་རྒྱ་གར་རྒྱལ་པོའི་གི་སྲས་རེད། དེའི་ཆ་ནས་རེད། མཁས་ཚུལ་གྱི་ཐོག་ནས་མ་རེད། ཁྱེད་རང་སྤྲང་པོ་འཁྱམ་འཁྱེར་ཟེར་བ་དེ་འདྲ་ཡིན་པ་སོང་ཙང་ཁྲི་དམར་པོ་བཞག་རེད། དེ་འདྲ་ཡིན་ན་ང་ཡང་རྒྱལ་པོའི་སྲས་ཡིན། ཡུལ་རྒྱལ་མོ་རང་གི་རྒྱལ་པོའི་སྲས་ཡིན། ཁོ་རྒྱལ་པོ་རེད་དོ། ཁྲི་འདྲ་འདྲ་བཤམས་རེད་ཟེར། རྩོད་པ་བརྒྱབ། ད་རྩོད་པ་བརྒྱབ་པའི་ལོ་རྒྱུས་འདི་བླ་མ་གཞན་པ་དེ་ནང་ལ་ཡོང་གི་ཡོད། འདྲ་པོ་དེ་འདྲ་མང་པོ་ཡོང་གི་འདུག་ཕྱེད་ཀ་གྲོངས་ཡིན་གྱི་རེད་བ། ཨ་ནི་རྩོད་པ་དེ་ནམ་རྒྱུན་རྟག་པར་བཤད་དེ་རེད། ཐོག་མར་ཚང་མས་གོ་གི་ཡོད་རེད། ག་རེ་བྱས་ནས་ཨ་ནི་རྦད་དེ་མི་ཁ་ཤས་ཤིག་མ་གཏོགས་གོ་གི་ཡོད་མ་རེད། དེ་ནས་ཨ་ནི་རྦད་དེ་མཁས་པ་དེ་ཚོ་མ་གཏོགས་གཞན་པ་ཚང་མ་ལ་གོ་གི་ཡོད་མ་རེད། ད་ལྟ་གྲུབ་ཀུན་ན་ཟེར་བ་ག་ཨ་ནི་སུ་ཐོག་མ་དུ་རྣམ་འགྱུར་ལྟ་ཡ་རེད་ཟེར། རྣམ་འགྱུར་དུ་ནི་ཆོས་སྐུ་དུ་ནི་དོང་དེ་ཏོག་ཙམ་དམར་པོ་རུ་ཆགས་མེད་འགྲོ། ག་རེ་བྱས་ནས་གཙང་ཀླུ་སྒྲུབ་མ་ར་གཡུ་སྒྲ་སྙིང་པོ་ཤོར་ཡོད་པ་སོང་ཙང་བྱ་ཅིག་སྤྲུལ་ཏེ་ཕེབས་བཞིན་པ་རེད་ཟེར། སློབ་དཔོན་བི་མ་ལ་མི་ཏྲ་ད་བྱ་དེ་བྱ་ཚང་གི་ཁྲ་ཞིག་བསྐོར་བ། ཁྲ་ཅིག་སྤྲུལ་ཏེ་དེ་བྱ་བཏང་པ་རེད་ཟེར། ཕྱིན་ཕྱིན་ཕྱིན་ག་རེ་བྱས་ནས་གཡུ་སྒྲ་སྙིང་པོ་དེ་ཆུ་ནང་འཛུལ་བྱས་ཉ་ཅིག་སྤྲུལ་པ་རེད་ཟེར། སློབ་དཔོན་གྱི་འདུག་ཟེར་སྲམ་ཅིག་སྤྲུལ་བྱས་ཡང་ཉ་དེ་ཟ་ག་ཕྱིན་པ་རེད་ཟེར། ག་རེ་བྱས་ནས་གཡུ་སྒྲ་སྙིང་པོ་དེ་ཚིག་ཀོ་ཅིག་ཆགས་པ་རེད་ཟེར། ཚིག་ཀོ་ཅིག་སྤྲུལ་པ་རེད། སློབ་དཔོན་གྱིས་ཚིག་ཀོ་དེ་འཁྱེར་གྱི་འདུག་ཟེར་འདི་སར་ལོག་ཡོང་བ་རེད་ཟེར། རྩོད་པ་རྒྱག་ས་དེ་ལ་ཁྲི་དེ་སྒང་འདུག་བཞག་པ་རེད་ཟེར། རྗེས་མ་འདུག་གཡུ་སྒྲ་སྙིང་པོ་རང་བཞིན་གྱིས་སླེབས་ཡོང་གི་རེད། མི་ཚང་མ་ཕྱག་ཞུ་ཟེར་དད་པ་ཞེ་པོ་ཅིག་རྒྱང་མཇལ་བ་ནང་བཞིན་ཆགས། དེ་འདྲའི་ལོ་རྒྱུས་གསུང་གི་འདུག་ཨ། འོ་དེ་བཻ་རོ་ཙ་ནའི་ལོ་རྒྱུས་རེད། ད་དེ་དང་དེ་འདྲ་བའི་ཀློག་པ་ཡིན་ན་ལོ་རྒྱུས་སྙན་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་གཙང་ཀླུ་སྒྲུབ་ཟེར་དང་བཻ་རོ་ཙ་ན་རང་གི་ཨ་ནི་ཕལ་ཆེར་གཙང་དེ་དེ་ཡིན་ན་ནི། སད་མི་མི་བདུན་ནང་ལས་འདུག་རྒྱ་གར་ལ་ཕེབས་པ་དེ་རེད་ཤག་ཆོས་རྒྱལ་སྐབས་སུ་ཨ་ནི་རྩོད་པ་བྱུང་བའི་ལོ་རྒྱུས་དེ་ཚང་མ་འདི་ན་ཡོད་རེད། འོ་འདུག་ཟེར། ད་འདི་བྲིས་པ་ཟེར། གཞན་ཡང་ས། བོད་དུ་ས་སྐ་ཅོག་ཞང་གསུམ་སོགས་ལོ་ཙཱ་བ་འབོར་ཆེན་བྱུང་ཟེར། འདི་གོང་གི་དེ་ཚོ་ལོ་ཙཱ་བ་རེད་ད། ད་ཡིན་ན་འདིའི་རྗེས་སུ་ཕལ་ཆེར་ཁྲི་སྲོང་ལྡེ་བཙན་དང་ཁྲི་སྲོང་ལྡེ་བཙན་སྲས་དང་སྲས་ཀྱི་སྐབས་སུ་དམིགས་བསལ་གྱི་ལོ་ཙཱ་བ་སྐད་གྲགས་ཆེན་པོ་གསུམ་བྱུང་བ་རེད་བ། ལོ་ཙཱ་བ་རྒན་རབས་དེ་ཚོ་འདི་རེད། བཻ་རོ་ཙ་ན་གི་ཨ་ནི་བི་དང་ཁོང་དགའ་བོ་རེད། འདིའི་རྗེས་མ་དེ་སྐ་ཅོག་ཞང་གསུམ་ཟེར། སྐ་བ་བལ་བཟའ་ཅོག་རོ་ཀླུ་ཡུལ་ཅན་དང་ཞང་ཡེ་ཤེས་སྡེ། འབོར་ཆེན་ཟེར་ན་མང་པོ་བྱུང་བ་རེད་ཟེར། བསམ་ཡས་ཀྱི་སྒྲ་སྒྱུར་ལོ་ཙཱ་གླིང་དུ་ཆོས་བསྒྱུར་ས། དེང་སང་སྐད་བཤད་པ་ཡིན་ན་department་ཟེར་ར། བསམ་ཡས་ཀྱི་ནང་ལ་སྡེ་ཚན་བཟོས་བྱས་བསྒྱུར་མཁན་གྱི་ཨ་ནི་སྡེ་ཚན་དེ་ལ་སྒྲ་སྒྱུར་ལོ་ཙཱ་གླིང་ཟེར། དེ་ནས་དབང་ལུང་མན་ངག་བསྐུར་ས་གསང་སྔགས་ཀྱི་ཆོས་གསུང་ས་དེ་ལ་བདུད་འདུལ་སྔགས་པ་གླིང་ཟེར། དེ་ལ་ནི་གསང་སྔགས་ཀྱི་ཆོ་ག་ཕྱག་ལེན་གནང་གི་ཡོད་རེད། དབང་བསྐུར་གྱི་ཡོད་རེད་ཟེར། དེ་ནས་རྣམ་དག་ཁྲིམས་ཁང་གླིང་དུ་སོ་ཐར་གྱི་སྡོམ་ཁྲིམས་ཕོག་ས། རབ་བྱུང་འདི་འདྲ་ཡོད་ན་རབ་བྱུང་སྒྲུབ་སའི་གི་ཡང་སྡེ་ཚན་འདི་department་འདི་རྣམ་དག་ཁྲིམས་ཁང་གླིང་རེད་ཟེར། དགའ་ལྡན་སེམས་བསྐྱེད་གླིང་དུ་བྱང་སྡོམ་ཕོག་ས། ཐེག་ཆེན་གྱི་ཆོས་གསུང་དགོས་ཡོད་ན་ཡང་ཁང་པ་གཞན་པ་ཞིག་ཡོད་ཟེར་བ། མི་གཡོ་བསམ་གཏན་གླིང་དུ་རྒྱའི་ཧྭ་ཤང་ལ་སོགས་པའི་བསམ་གཏན་བྱས། བསམ་གཏན་བྱས་སོང་སྒོམ་རྒྱག་གི་ཡོད་རེད་ཟེར། བརྡ་སྤྲོད་ཚངས་པའི་གླིང་དུ་བརྡ་སྦྱོར་ས། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དང་རྒྱ་གར་གྱི་གྲངས་ཐོ་དང་འདི་ཚོ་ཡང་department་ལོགས་ཀ་ཡོད་ཟེར་བ། བརྡ་སྤྲོད་ཚངས་པའི་གླིང་ཟེར། བཻ་རོ་ཙ་ནའི་གླིང་དུ་ཆོས་འཆད་ས། གསུང་ཆོས་གནང་ས་རེད། གསུང་ཆོས་ར་བ། དཀོར་མཛོད་དཔལ་དུ་ནོར་བཞག་ས། ཅི་ཡང་ཅིག་མཛོད་འགྲོ་གི་རེད་དོ། དཔལ་གླིང་། དཔལ་གྱི་སེམས་ལ་འདི་གནས་ཆུང་གི་མིང་རྙིང་པ་རེད་དེ་བ། དཔལ་རྒྱལ་པོ་ཟེར་བ་གནས་ཆུང་། གནས་ཆུང་གི་མཛོད་ཀྱི་སྲུང་སྐྱོབ་བྱེད་མཁན་གྱི་ལྷ་སྲུང་མ་ཡིན་གྱི་རེད་བ། དཀོར་མཛོད་དཔལ་གླིང་དུ་ནོར་བཞག་གོ་ཞེས་རྒྱལ་པོ་དེའི་རིང་ལ་ཁམས་ཡན་ཆད་དུ་ཆོས་ཀྱི་གྲྭ་ཆེན་པོ་12་བཙུགས་ས། ཆོས་ཀྱི་གྲྭ་ཆེན་པོ་བཙུགས་ལབ་ཡིན་ན་ཨ་ནི་སློབ་སྦྱོང་བྱེད་སའི་གི་དགོན་པ་དེ་འདྲའི་ཆེན་པོ་12་བཙུགས་པ་རེད་ཟེར། ཡེར་པ་དང་མཆིམས་ཕུར་སྒོམ་གྲྭ་བཙུགས། ཡེར་པ་ཟེར་ན་ས་ཆའི་མིང་རེད། མཆིམས་ཕུ་ཟེར་ན་ས་ཆའི་མིང་རེད། བསམ་ཡས་ཀྱི་འཁྲིས་ལ་འོ་འདི་ཚོ་ལ་སྒོམ་གྲྭ་བཙུགས་པ་རེད། སྒོམ་གྲྭ་དང་སྒྲུབ་གྲྭ་གཅིག་པ་རེད། བཤད་གྲྭ་དང་ཆོས་སྡེ་གཅིག་པ་རེད། རྒྱལ་ཡ་ཞང་མག་པོ་ལ་སྤྱན་དྲངས་ནས་བྷ་རཏྣའི་ཤེས་རབ་འབུམ་པ་ཐོག་མར་བསྒྱུར་ཟེར། ང་ཚོ་འབུམ་པོ་ཏི་12་ཡོད་པ་འོ་དེ་ཟེར། ཤེས་རབ་འབུམ་པ་ཟེར་ན་ཐེངས་དང་པོ་བསྒྱུར་རེད། བྲན་ཁམས་ལེགས་དང་ལྷ་ལུང་དང་ཀླུ་གོང་དང་དབུས་གོང་དང་ཁྱུང་བོ་རྩེ་སོགས་ཀྱིས་རྒྱ་ནག་པོའི་ལོ་ཙཱ་བྱས་སོ་ཟེར། ད་འབུམ་རྒྱ་ནག་ནས་བསྒྱུར་བའི་ལོ་རྒྱུས་འདི་འདྲ་ཡོད་ཟེར་བ། ཡོངས་གྲགས་ང་ཚོ་བོད་ཡུལ་ནས་ཁ་ཚ་ལེགས་སྦྱར་གྱི་སྐད་ནས་བསྒྱུར་རེད་ཟེར་བ། ལེགས་སྦྱར་ནས་སྐད་བསྒྱུར་ཟེར་དེ་བདེན་པ་རེད་དེ་རེད། རྒྱ་ནག་ནས་བསྒྱུར་ཡོད་ཆོག་ར། འདི་ལེགས་སྦྱར་ནས་བསྒྱུར་བའི་གི་མ་དཔེ་འདྲ་བོ་དེ་ཕལ་ཆེར་བལ་ཡུལ་ལ་ཡོད་ས་ཡོད། ལོ་12་12་ཚར་རེ་རེ་བཏིང་གི་ཟེར་བ། འབུམ་དེ། ལན་ཚ་གི་དུ་ན་བྲིས་ཡོད། སྐད་ཡིག་དེ་ལེགས་སྦྱར་སྐད་རེད། ཡིག་གཟུགས་དེ་ལན་ཚ་ན་ཡོད། གཞན་ཡང་ས། རྒྱ་གར་གྱི་སློབ་དཔོན་བི་མ་ལ་མི་ཏྲ། ཨོ་བི་མ་ལ་མི་ཏྲ་ཟེར་མཁན་འདི་རེད། བོད་སྐད་ནས་བསྒྱུར་བ་ཡིན་ན་དྲི་མེད་བཤེས་གཉེན་ཟེར་གྱི་རེད། འདི་ད་ལོ་ཙཱ་བ། བཻ་རོ་ཙ་ན། དཀར་འདོན་བྱེད་མཁན་གྱི་ད། རྒྱ་གར་གྱི་གྲུབ་ཐོབ་ཆེན་པོ་དེ་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་བོད་ལ་ཕེབས་པ་རེད་ཟེར། བི་མ་ལ་མི་ཏྲ། སངས་རྒྱས་གསང་བ་དང་ཤཱནྟི་གརྦྷ་དང་བི་ཤུདྡྷ་སིང་ཧ་ལ་སོགས་པ་དང་བོད་ཀྱི་ལོ་ཙཱ་བ་སད་མི་མི་བདུན་དང་ཆོས་ཀྱི་སྣང་བ་དང་བན་དེ་ནམ་མཁའ་དང་འབྲོམ་རིན་ཆེན་སྡེ་དང་རྣམ་པར་མི་རྟོག་པ་དང་ཤཱཀྱ་འོད་ལ་སོགས་པའི་ལོ་ཙཱ་བྱས་ཏེ། རྒྱ་གར་རྒྱ་ནག་ཁ་ཆེ་ཟ་ཧོར་ལི་ཡུལ་སོགས་ནས་བཀའ་དང་བསྟན་བཅོས་ཤིན་ཏུ་མང་པོ་བསྒྱུར་ཟེར། དེ་ནས་ཕོ་བྲང་ལྡིང་དཀར་ན་བཞུགས་པའི་སྒྲ་སྒྱུར་ཀ་བ་དཔལ་བརྩེགས་དང་ཀླུའི་དབང་པོ་ལ་སོགས་པས་བོད་ཁམས་སུ་འགྱུར་ཚད་ཀྱི་གཞུང་གི་མཚན་བྱང་བཅོས་ཏེ་དཀར་ཆག་བྲིས་པ་ལ་དཀར་ཆག་ལྡིང་དཀར་མ་ཟེར་རོ་ཟེར། ད་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་ཕལ་ཆེར་ཡིན་ས་མ་རེད། ཁྲི་སྲོང་ལྡེ་བཙན་གྱི་སྲས་ཀྱི་སྲས་ལ་སྲས་སྨན་བླ་འཇིགས་སྨྱོན་སྐབས་ལ་ཡིན་ས་རེད། བོད་ཀྱི་རྒྱལ་པོ་39་པའི་སྐབས་ལ། ད་སྐབས་དེ་དུས་བསྒྱུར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 ་དཀར་ཆག་བཟོས་ཡོད་ས་མ་རེད་བ། དེ་ནི་ས་ཆ་ག་བར་ཟེར་ན། ཕོ་བྲང་ལྡིང་དཀར་ཟེར་ས་ཆ་འདི་ནང་ལ་ཟེར། འདིའི་ནང་ལ་བཞུགས་པའི་སྔོན་གྱི་ལོ་ཙཱ་བས་བསྒྱུར་བའི་གི་བཀའ་འགྱུར་བཀའ་མང་པོ་ཞིག་བསྒྱུར་རྒྱུ་འདི་ཚང་མ་ལོ་མ་བང་བྲིས་ཏེ་གཞི་ནས་བཀའ་འགྱུར་ཆགས་པ་རེད་ཟེར། སྔོན་མ་བསྒྱུར་ཡོད་དེ་ནི་བཀའ་འགྱུར་ཟེར་མཁན་གྱི་ཀ་ལེག་ཤན་འདི་ཡོད་མ་རེད་བ། ཕོ་བྲང་ལྡིང་དཀར་ནང་ལ་བཀའ་འགྱུར་དཀར་ཆག་ཐེངས་གཉིས་པ་དེ་བྱུང་བ་རེད། ཟེར་སོང་། དཀར་ཆག་གསུམ་ཡོད་རེད། གཅིག་ལ་དཀར་ཆག་ལྡིང་དཀར་མ་ཟེར། གཅིག་ལ་དཀར་ཆག་མཆིམས་ཕུ་ཟེར་གྱི་རེད། གཅིག་ལ་དཀར་ཆག་འཕང་ཐང་མ་ཟེར་གྱི་རེད། བྱས་ཙང་འཕང་ཐང་མ་ཟེར་མཁན་འདི་དཀར་ཆག་དང་པོ་དེ་རེད་དེ། འདི་གཙུག་ལག་ཁང་ཅིག་མིང་དེ་དཀར་ཆག་འཕང་ཐང་མ་གཙུག་ལག་འདི་རེད། འཕང་ཐང་ཀ་མད་གཙུག་ལག་ཁང་། གཙུག་ལག་ཁང་འདིའི་ནང་ལ་བཞུགས་པའི་བཀའ་འགྱུར་ཚང་མ་ལོ་ཡང་མ་བང་བྲིས་ཏེ་དེང་སང་ཡིན་ན་ཀེ་ཊ་ལོག་རང་རེད། ཀེ་ཊ་ལོག་བསྒྲིགས་འདུག་ཨ། འོ་འདི་དཀར་ཆག་དང་པོ་འདི་རེད། དཀར་ཆག་གཉིས་པ་འདི་ད་ལྟ་འདི་རེད། དཀར་ཆག་ལྡིང་དཀར་མ་ཟེར་རེད། དཀར་ཆག་གསུམ་པ་འདི་དཀར་ཆག་ཨ་ནི་མཆིམས་ཕུ་མ་ཟེར་འདི་རེད། བྱས་ཙང་རིགས་གཅིག་ཕོ་བྲང་ནང་ཡོད་པའི་གསུང་རབ། རིགས་གཅིག་གཙུག་ལག་ཁང་ནང་ཡོད་པའི་གསུང་རབ། འོ་འདི་གི་འདི་མ་དཀར་ཆག་བསྒྲིགས་པ་འདི་ལ་དཀར་ཆག་འཕང་ཐང་མ། དཀར་ཆག་ལྡིང་དཀར་མ། དཀར་ཆག་མཆིམས་ཕུ་མ། དཀར་ཆག་གསུམ་ཡོད། ད་རིག་གནས་ཐོག་ལ་སྐད་ཆ་བཤད་པའི་སྐབས་སུ་ཡང་བོད་པ་ཚོས་ཡང་དེ་ལ་ཅིག་བཤད་ཀྱི་རེད། ད་རེས་སང་ཉིན་ནུབ་ཕྱོགས་ཀྱི་ཀེ་ཊ་ལོག་ཧ་ལས་པའི་གི་སྤུས་གཙང་བཟོ་ཤེས་ཀྱི་ཡོད་རེད་བ། ཡག་པོ་ཞེ་པོ་ཅིག་རེད་བ། བོད་པ་ཚོས་དཔེ་ལྟ་གི་ཡོད་རེད་བ། བོད་པ་ཚོས་དཀར་ཆག་བྲིས་སྟངས་དེ་སྐབས་དེ་དུས་ནས་བཟོས་ཡོད་རེད་ཟེར། དེ་འོ་དེ་མ་རེད། ད་ལོ་རྒྱུས་ནས་དངོས་སུ་ཐོན་གྱི་ཡོད་རེད། དུས་རབས་བརྒྱད་པའི་ནང་རེད་བ། བྱས་ཙང་དེ་དུས་ནི་བཀའ་འགྱུར་ཟེར་བྱུང་བ་རེད། སྔོན་མ་བསྒྱུར་ཡོད་རེད་དེ་ཡིན་ནའི་རུག་རུག་བཟོས་ཡོད་མ་རེད་བ། རུག་རུག་བཟོས་པ་ཡིན་པ་སོང་ཙང་བཀའ་འགྱུར་ཟེར་མཚན་ཐོགས། འགྱུར་རོ་ཅོག་ཟེར་གི་འདུག་འགྱུར་རོ་ཅོག་ཟེར་ན་བསྒྱུར་ཚད་ཐམས་ཅད་ཟེར་བ་རེད། སངས་རྒྱས་ཀྱི་བཀའ་བོད་ཀྱི་ཐོག་ལ་བསྒྱུར་ཅོག་ཐམས་ཅད་ལོ་མཚན་བྱང་བཀོད། ཨ་ནི་རྩོམ་པ་པོའི་མིང་བཀོད། ལོ་ཙཱ་བའི་མིང་བཀོད། གཞུང་ཆེ་ཆུང་དུ་གཏན་འབེབས་བྱས། བམ་པོ་ཟེར་མཁན་འདྲ་བོ་དང་ལེའུ་ཟེར་མཁན་དེ་འདྲ་བྱུང་བ་རེད། དཀར་ཆག་དང་པོ་འཕང་ཐང་མ་བཀོད་པའི་སྐབས་སུ་ལ་ཤོ་ལོ་ཀ་300 300་ལ་བམ་པོ་རེ་རེ་ཡིན་ཟེར། ཤོ་ལོ་ཀ་300 300་ལ་བམ་པོ་རེ་རེ། ཤོ་ལོ་ཀ་300་ཡོད་ན་བམ་པོ་དང་པོ་ཟེར། ཡང་300་རྗེས་ལ་ཡང་བམ་པོ་གཉིས་པ། བྱས་ཙང་བམ་པོ་དེ་ག་རེ་གཞུང་ཚད་ཡིན་ཟེར། གཞུང་ཚད་ལབ་པ་ནི་གཞུང་ཆེ་ཆུང་དེ་ཧ་གོ་དགོས་རེད། ལེའུ་དེ་གཞུང་ཆེ་ཆུང་ཧ་གོ་གི་ཡོད་མ་རེད། ས་བཅད་མང་ཉུང་ཧ་གོ་དགོས་རེད། དཔེར་ན་ལེའུ་གཅིག་ལ་བམ་པོ་གཉིས་གསུམ་བཞི་ལྔ་ཡོང་ཆོག་གི་རེད། བམ་པོ་ཕྱེད་ཀ་མེད་པ་མེད་པ་ཡོང་ཆོག་གི་རེད། འོ་འདུག་རྒྱལ་པོ་དང་བློན་འབངས་ལོ་ཙཱ་བ་རྣམས་ཀྱིས་ཀྱང་དམ་པའི་ཆོས་སོགས་རིག་པའི་གནས་ལ་སྦྱངས་པ་ཆེར་མཛད་པའི་མཁས་པ་ཆེན་པོར་གྱུར་ཟེར། ད་དེ་བཞག་ཟིན་ན་འགྲིག་ས་རེད། དེ་ལྟར་དཀར་ཆག་གསུམ་དུ་ངོ་སྤྲོད་བྱས་ཡོད་ད། དཀར་ཆག་འཕང་ཐང་མ་ཟེར་དང་པོ་དེ་རེད་ཟེར། དེ་འོག་ཏུ་ལིག་རེད། དཀར་ཆག་ལྡན་དཀར་མ་ཟེར་དེ་གཉིས་པ་དེ་རེད། དཀར་ཆག་མཆིམས་ཕུ་མ་ཟེར་དེ་གསུམ་པ་དེ་རེད་ཟེར། འོ་ད་སྐབས་དེ་དུས་ལབ་པའི་སྐབས་སུ་ལ་ཨ་ནི་ཕལ་ཆེར་སད་ན་ལེགས་མཇིང་ཡོན་གྱི་སྐབས་ལ། བོད་ཀྱི་རྒྱལ་པོ་39་པའི་སྐབས་ལ། ཨ་ནི་དཀར་ཆག་གསུམ་བྱུང་བ་རེད་ཟེར། སྐབས་དེ་དུས་དཀར་ཆག་གསུམ་གྱི་མིང་ག་རེ་ཟེར་ན་དེ་འདྲ་དེ་འདྲ་རེད་གསུངས་པ་རེད། སོ་སོ་སྒེར་ལ་དྲི་བ་དེ་འདྲ་ཡོད་ན་གསུངས་དང་། དཀར་ཆག་འཕང་ཐང་མ། དཀར་ཆག་ལྡན་དཀར་མ། དཀར་ཆག་མཆིམས་ཕུ་མ། དཀར་ཆག་གསུམ་ཡིན། དཀར་ཆག་ལ་ནི་དེང་སང་སྐད་ཆ་རང་རེད། ད་དེབ་མང་པོ་ཞིག་ཆགས་པའི་སྐབས་སུ་ལ་ཨ་ནི་ཡང་ཅིག་གིས་དཀར་ཆག་མ་བྱས་པས་ནི་ཁག་པོ་ཡོད་པ། ད་དེ་དུས་ཡང་ནི་དཀར་ཆག་ཅིག་དགོས་རེད། དེ་བཀའ་འགྱུར་དཀར་ཆག་རེད་ད། བཀའ་འགྱུར་དཀར་ཆག་དེ་ན་ཡོད་པ་ཚང་མ་བོད་པ་བྱས། ཁོང་ཚང་མ་བོད་པ་རེད། དེ་ཚང་མ་བོད་པ་རེད། དེ་ཚང་མ་རྒྱ་གར་རེད། ད་ལྟ་དེ་ཡིག་སྐྱོར་འདི་ཟེར་བ། དེ་ཚང་མ་བོད་པ་བྱས། དཔེར་ན་དགེ་སློང་གི་སྡོམ་པ་ལེན་པའི་སྐབས་སུ་ལ་མཁན་པོ་དང་མཉམ་དུ་ལ་དགེ་སློང་འཁོར་བསྐོར་བ། ང་ཚོ་གཅིག་པོ་གཅིག་སྡོམ་པ་གནང་ཡ་མི་འདུག་བ། བྱས་ཙང་ཡུལ་ཡུལ་ཡིན་ན་10་ཚོགས་ཡིན། ཨ་ནི་མཐའ་འཁོར་ཡིན་ན་ལྔ་ཚོགས་ཡིན་ཟེར་སོང་ལ། ཡུལ་ཡུལ་ཟེར་སོང་ན་ཆོས་ཡག་པོ་དར་ས་དེ་ཚོ་ལ་དགེ་སློང་སྒྲུབ་པའི་སྐབས་སུ་དགེ་སློང་སྒྲུབ་མཁན་ཁོ་རང་ལ་དགུ་བསྐོར་བ་སྦྱིན། དེ་མིན་ན་ཤུགས་ཆེན་པོ་མ་རེད། བྱས་ཙང་ཕལ་ཆེར་ཞི་བ་འཚོ་གིས་རྒྱ་གར་ནས་དགེ་སློང་ཚུལ་མིན་གདན་འདྲེན་ཞུས། ད་དེ་འདི་ནས་ཡོད་པ་དེ་ཟུར་བ་མི་འདུག་ད་འདུལ་བ་དེ་ད་སང་ཉིན་ནས་སྐད་ཆ་མང་པོ་འདུག་ཨ། ཁོ་ལུགས་སྲོལ་མང་པོ་ཞིག་རག་ཡོད། ཡང་ན་ཊེ་ཌི་ཤན་མང་པོ་ཞིག་རག་ཡོད། ད་བོད་ལ་དར་རྒྱུ་དེ་ག་རང་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར། བོད་ལ་དར་བའི་གི་འདུལ་བའི་གི་ཁྲིམས་ཅིག་ཡོད་པ། འདིར་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར། ཨིན་ཇི་ནང་མང་པོ་བྲིས་འདུག་ཨ། ཨིན་མ་རེད། གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར། སྤྱིར་བཏང་མང་པོ་གནས་བརྟན་པ། གཞི་ཐམས་ཅད་ཡོད་པར་སྨྲ་བ། ད་དགེ་སློང་12་ཀྱིས་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་། དེ་དང་། མཁན་ཆེན་ཞི་བ་འཚོ་ནས་དར་བའི་གི་སྡོམ་རྒྱུན་དེའི་མིང་ལ་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར། ད་རེས་སང་ཉིན་ང་ཚོ་ཡིག་སྐྱོར་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། 12་འདི་རྒྱ་གར་རྐྱང་རྐྱང་རེད། འདི་ན་ཉུང་ཙམ་བོད་པ་རྐྱང་རྐྱང་རེད། ཧོ་ཡང་དག་རང་ཡིན།